གཞི་རིམ་སློབ་གྲྭ་ཁག་ནས་ཐོན་པའི་བོད་པའི་སློབ་ཕྲུག་རྣམས་རྒྱ་གར་མཐོ་སློབ་འདྲ་མིན་ནང་རང་རང་གི་མདུན་ལམ་དང་འཚམས་པའི་སློབ་སྦྱོང་གནང་རྒྱུའི་གོ་སྐབས་ཡོད་ཀྱང་། བོད་ཀྱི་སྐད་ཡིག་དང་རིག་གཞུང་ཆ་ལག་དང་བཅས་པ་གཞན་གྱི་མཐོ་སློབ་ནས་མུ་མཐུད་སློབ་སྦྱོང་གནང་རྒྱུའི་གོ་སྐབས་མེད་སྟབས། མི་རིགས་ཟུར་ཟེར་གྱི་རྣམ་པ་ཡུན་གནས་ཐུབ་ཆེད་དུ། གངས་ཅན་བོད་ཀྱི་ཨ་མ་རྗེ་བཙུན་པད་མ་དང་བོད་ཁྱིམ་མཛད་གཙོ་རྣམ་པས་མ་འོངས་པའི་མི་རབས་གསར་པ་དག་ངེས་པ་དོན་གྱི་འདབ་གཤོག་གཉིས་ལྡན་གྱི་བོད་པ་གཙང་མ་ཞིག་སྐྱེད་སྲིང་ཐུབ་པའི་དམིགས་འདུན་དུ་བཟུང་སྟེ། རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དེ་ཉིད་གསར་འཛུགས་གནང་ཞིང་། འདི་ལོ་མི་ལོ་17་འཁོར་བ་དང་སྟབས་བསྟུན། འདི་ག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་མཐོ་སློབ་ཏུ་དངོས་སུ་བཅར་ཏེ། སློབ་སྤྱི་འབུམ་རམས་པ་བསྟན་འཛིན་པ་སངས་ལགས་དང་ལྷན་དུ་དམིགས་བསལ་བཅར་འདྲི་ཞུ་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལེ་ཚན་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལྷ་རོང་ཡིན། དེ་རིང་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཐོག་མཐའ་བར་གསུམ་གྱི་བརྒྱུད་རིམ་དང་། ཨ་ནི་ཐོག་མར་དབུ་འཛུགས་གནང་དགོས་པའི་རྒྱུ་མཚན། ད་ལྟའི་གི་གནས་སྟངས། མ་འོངས་པའི་གི་འཆར་གཞི་དང་དེ་འདྲའི་འབྲེལ་བའི་ཐོག་ནས་དེ་རིང་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་འབུམ་རམས་པ་བསྟན་འཛིན་པ་སངས་ལགས་མཉམ་དུ་ང་ཚོ་བཅར་འདྲི་ཞུ་གི་ཡིན། ཨ་ནི་རྒན་ལགས་ཐོག་མ་དེ་ལ་ང་ཚོ་རླུང་འཕྲིན་ཁང་ལ་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷ་རོང་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མར་རྒན་ལགས་ངས་བཀའ་འདྲི་ཞུ་ཡ་གཙོ་བོ་དེ། རྒན་ལགས་ཁྱེད་རང་སྒེར་གྱི་ངོ་སྤྲོད་ཁྱུག་ཙམ་བྱས། ཨ་ནི་ཁྱེད་རང་ད་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཅིག་ད་སློབ་སྤྱི་གི་ངོ་བོའི་ཐོག་ནས་ཕྱག་ལས་གནང་ཡ་ཞབས་ཕྱི་ཞུ་ཡ་གི་ཀུན་སློང་རུ་དང་འདུན་པ་རུ་དེ་གཙོ་བོ་ག་འདྲ་རུ་ཞིག་ལས་ན། ད་ངེད་ཀྱི་ལོ་རྒྱུས་ལ་ནི་ད་ང་ཚོ་ད་བཙན་བྱོལ་རང་ལ་སྐྱེས་བསྡད་པ། ཨ་ནི་ཕ་མ་བོད་ནས་སླེབས་སྐྱོར་བྱས། ཨ་ནི་བུ་གསོ་ཁང་རང་ལ་ཞབས་ཕྱི་ཞུས་ནས་ཞུ་ནས་བྱས་རེད། དེ་འདྲའི་ཅིག་ལས་བྱེད་ཅིག་ཕྲུ་གུ་བྱས། ཨ་ནི་སློབ་སྦྱོང་དེ་ཚོ་ཆ་ཚང་ཅིག་ཨ་ནི་རྡ་སྟེང་བོད་ཁྱིམ་ལ། རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་ལ་བྱས་ཡིན། འཛིན་གྲྭ་12་བར་དུ་རེད་པ། ཨ་ནི་དེ་ནས་ཨ་ནི་མཐོ་རིམ་སློབ་གྲྭ་དེ་ཨ་ནི་ལྷོ་ཕྱོགས་ལ་མར་ཡོང་ནས། ང་ཚོ་དེ་ཚན་རིག་ནང་ལ་BSc་ལབ་རེད་པ། BSc་བྱས། ཨ་ནི་དེ་ནས་དེའི་རྗེས་ལ་ཨ་ནི་མཱི་སུར་ཡུ་ནི་ཝར་སི་ཊི་ནས་ཨ་ནི་MSc། ཨ་ནི་མུ་མཐུད་ནས་ཨ་ནི་PhD་བྱས། ངའི་PhD་འབུམ་རམས་པའི་གི་དེ་ཐོན་ཡས་དེ་2014་ལ་ཐོན། ཨ་ནི་དེའི་རྗེས་ལ་ལོ་གཉིས་ཙམ་མ་ས་ཡ་དྲི་ཀོ་ལེཇ་ལ་ནི་ཨིན་ཇི་ནི་རིང་གི་ཡང་ཀོ་ལེཇ་ཅིག་ལ་ང་ཚོ་ཕ་གིའི་རི་སརཆ་སེན་ཊར་བྱས། དེ་གི་ཀོ་ཨོར་ཌི་ནེ་ཊར་དང་ཡང་ཕ་གིའི་གི་དངོས་ཁམས་རིག་པའི་གི་ཨ་ནི་ཅིག་སློབ་ཡོན་ཆུང་བའི་གི་གནས་བབ་ཅིག་སྒང་ལ་ལོ་གཉིས་ཙམ་ལས་ཀ་བྱས་ཡིན། ཨ་ནི་དེའི་བར་མཚམས་དེ་ལ་ནི་ཕ་གིའི་ཨོ་སི་ཀྲེ་ལི་ཡ་ལ་ཡང་ཅིག་པོ་སི་ཌོག་ལབ་ཡོད་ར། ཅིག་ཉམས་མྱོང་དང་འབྲེལ་བའི་གི་བི་ཟི་ཊིང་འདྲ་བོ་བྱས་ནས་ཕ་གི་ལ་ཨ་ནི་གོ་སྐབས་ཅིག་རག་སོང་། ཨ་ནི་དེའི་བར་འགྲོ། ཨ་ནི་དེའི་ཕྱིས་སུ་ཨ་ནི་ཚུར་སླེབས་པའི་རྗེས་ལ་ཨ་ནི་ང་སྤུ་གུ་གོ་བྱས་ད་མ། ངེད་ཀྱི་བཟའ་ཟླ་འདི་མ་གིའི་མོན་གྷོ་ནས་རེད། མ་གིའི་མོན་གྷོ་ལ་མ་ང་གཉིས་མ་ཅིག་འགྲོ་དུས། མ་གི་ལ་ནི་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ཅིག་སྐྱོན་གྱི་ཡོད་པ། ཨ་ནི་ཁོ་རང་ཚོ་ལ་མ་གིའི་ཅིག་ཡང་ཕྱག་རོགས་དེར་ཞུ་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲའི་ཅིག་བསམ་ཚུལ་ཅིག་བྱུང་ནས། ཨ་ནི་ཅིག་བོད་པའི་སྤྱི་ཚོགས་དང་ཨ་ནི་ཡང་ཅིག་ཚན་རིག་དང་འབྲེལ་བའི་གི་ལས་གཞི་ཅིག་ཆགས་བསྡད་འདུག་ཨ་ནི་ཅིག་དེ་འདྲའི་ཞིག་ནང་ལ་ཞབས་འདེགས་ཞུ་ཐུབ་ན་ད་ཡག་པོ་ཡོང་གི་རེད་བསམ། དེ་འདྲ་བྱས་ནས་ངེད་ཀྱིས་མ་གིར་ཁྱུག་ཙམ་ལས་ཀ་བྱས་ཡིན། ཨ་ནི་དེ་ཕ་གིར་ལས་ཀ་བྱེད་སའི་ཕལ་ཆེར་ལོ་དྲུག་བདུན་ཅིག་ཕ་གིར་བསྡད། ཨ་ནི་དེ་ནས་ཨ་ནི་ཕྱིས་སུ་ནི་ང་དེ་ཨ་མ་ལགས་ཀྱིས་འདུག་སེ་ཡོང་དགོས་ཀྱི་རེད་ཟེར་ནས་བཀའ་ཞིག་གནང་གི་འདུག་ཨ་ནི་རྡ་སྟེང་བོད་ཁྱིམ་ང་ཚོའི་འཛིན་སྐྱོང་ཚོགས་ཆུང་ནས་འདུག་སེ་ཅིག་བཀའ་ཕེབས་འདུག་ང་རང་ད་ཅིག་ཆུང་ཆུང་ནས་འཚར་ས་ནས་ཕྱིན་ཆ་ཚང་ནི་རྡ་སྟེང་བོད་ཁྱིམ་དང་ད་བོད་ཁྱིམ་གྱི་ནང་ལོགས་ཆགས་བསྡད་ཡོད་རེད་པ། བཀའ་དྲིན་ཆེན་པོ་ཞུ་གི་ཡིན། ཨ་མ་ལགས་ད་རྣམ་པ་ཚོས་ཀྱི་བཀའ་ཞིག་གནང་ད་དུ་བ་ཅིག་ཐུགས་ཕན་ཅིག་གསོས་ས་རེད། དུ་བ་ཅིག་ཡོང་ན་ཡག་པོ་ཡོད་རེད་ཟེར་ནས། ད་སོ་སོ་འཇོན་ཚད་དང་ཅིག་ཉམས་མྱོང་དང་དེ་འདྲ་ད་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ད་ཅིག་བཀའ་ཅིག་ཕེབས་དུས་ཙམ་པ་ལ་ཁོ་རང་ཚོ་ཕྱག་རོགས་རང་དེ་འདྲས་བྱས་ནས་ནི་ང་དེ་འདུག་སེ་བཅར་བ་ཡིན། 2023་ཕྱི་ཟླ་8་པའི་ཏ་རིག་1་ནས་ང་འདུག་སེ་དེ་ཏཱ་ལའི་བླ་མ་མཐོ་སློབ་ཀྱི་སློབ་སྤྱི་གི་འགན་དབང་ཅིག་ངས་ལེན་པ་ཡིན། ཨ་ལས་ལགས་སོ། ད་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་རུ་ཆ་བཞག་ན་2008་ཕྱི་ཟླ་7་པའི་ནང་ལ་འགོ་འཛུགས་གནང་འདུག་གི་ལ། ད་ད་ལོ་ལོ་17་ཕྱི་ཟླ་7་པའི་ནང་ལ་འཁོར་ཡོང་གི་འདུག་ཨ་ནི་ད་དེ་བས་ཀྱི་ད་དེ་ནང་ལོགས་ལ་ཐོག་མའི་ཆ་ནས་འགོ་འཛུགས་སྟངས་རེད། ཨ་ནི་ད་ལྟ་བར་གྱི་གནས་སྟངས་རེད། དེ་གི་དེ་མང་པོ་ཞིག་ལ་འགྱུར་བ་འགྲོ་ཞིག་ཏན་ཏན་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟའི་ཆ་ལ་ད་ཅིག་སློབ་ཕྲུག་གི་ཁ་གྲངས་དང་དགེ་རྒན་ལས་བྱེད་ཀྱི་ཁ་གྲངས། ཨ་ནི་ལྷག་པར་དུ་འདི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་ལོགས་ལ་དམིགས་བསལ་གྱི་སློབ་སྦྱོང་སྦྱང་མཁན་ཅིག་ཡིན་པ་ན་སློབ་ཚན་ག་རེ་ག་རེ་ཕུལ་གནང་གི་ཡོད་རེད། དེ་ཅིག་རྒན་ངོ་སྤྲོད་ཞིག་གནང་དང་། ལགས། ད་འདི་ནང་མང་པོ་ཞིག་ཆགས་བསྡད་ཤག་ད་ངེད་ཀྱི་ད་གིན་བཞག་ས་ནས་མུ་མཐུད་ནས་རྒྱག་གི་འདུག་ད་ང་དེ་2023་ཕྱི་ཟླ་8་པའི་ཏ་རིག་1་ལ་ང་འདུག་སེ་བཅར་དུས་ཙམ་པ་ལོ་མང་པོ་རྗེས་ལ་ང་དེ་སླེབས་ཡིན། དེ་སླེབས་དུས་འདིའི་ནང་ལ་གཅིག་ཡར་འཛུལ་དུས་ཙམ་པ་དེའི་གི་བཀོད་པ་དང་དེའི་གི་ས་ཆ་རྒྱ་ཁྱོན་ས་ཆ་ཆགས་སྟངས་དེ་ཚོ་ཧ་ལས་སོང་ང་རང་། ཅིག་ད་དེ་འདྲས་ཀྱི་ང་ཚོ་བོད་པའི་བཙན་བྱོལ་ཅིག་གིས་ང་ཚོ་དེ་འདྲས་ཡག་པོ་བྱེད་ཐུབ་ཡ་ད་དེ་འདྲས་ཀྱི་མཐོ་སློབ་ཅིག་རྒྱག་ཐུབ་ཡ་ཅིག་སོ་སོ་སྤོབས་པ་སྐྱེ་དགོས་ཡ་ཞིག་རེད་འདུག་ཨ་ཟེར་ནས་འདྲ་བོ་ཞིག་དྲན་སོང་བ། བྱས་ཙང་ང་ཚོ་དེ་འདྲས་ཅིག་གི་ད་ལྟ་ས་ཆ་ཡོད་པ་དེའི་ནང་ལོགས་ལ་ མཐོ་སློབ་མ་ཟད་གཙུག་ལག་སློབ་གཉེར་ཁང་ཅིག་ཆགས་ཐུབ་ཡས་ཀྱི་དེ་འདྲས་ཀྱི་ཅིག་ས་ཆ་ཅིག་དངོས་གནས་འདུག་ཤག་ར། བྱས་ཙང་དེ་དུས་ཙམ་པ་ང་རང་མཐོང་བ་དེ་བསམ་བློ་ཅིག་ག་རེ་འཁོར་ཟེར་ན། ད་ང་ཚོ་སྤྱིར་བཏང་གི་ད་འདི་བཙུགས་ཐུབ་ཡས་དེ་ཞེ་པོ་རེད་དེ། ད་ཡིན་ནའི་ཏོག་ཙམ་ཕྱི་དྲགས་མེད་ན་བསམ་ཡས་འདྲ་བོ་བྱས། དེ་སྔོན་ལ་བྱུང་ཡོད་ན་ད་འདི་ག་ཙམ་གྱི་ཡག་ག་བྱུང་ར། ད་བྱས་ཙང་ད་ལྟ་བཙུགས་ཐུབ་པ་དེ་ད་ངས་གཟི་བརྗིད་རེད་བསམ་གྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་རང་ཐོག་ནས་ཨ་མ་ལགས་ཀྱིས་བཙུགས་གནང་བ་ཞིག་རེད་ཤག་ཨ་མ་ལགས་དབུས་པའི་ཨ་ནི་ད་ཅིག་བོད་ཁྱིམ་ཆ་ཚང་གི་སྐུ་ལས་བསྐྱོན་ནས་དེ་བཙུགས་ཡོད་རེད། ཨ་ནི་འདི་ད་ལྟའི་གི་ངོ་བོ་འདྲ་བོ་ཕྱིན་པ་ཡིན་ནའི་འདི་མཐོ་སློབ་འདི་ཨ་ནི་བོད་ཁྱིམ་གྱི་མཐོ་སློབ་ཅིག་མིན་པ་བྱས། རྒྱལ་བ་རིན་པོ་ཆེའི་མཚན་གནས་ཡོད་པ་ཅིག་བྱས། ཨ་ནི་འདི་མ་ཟད་ཨ་ནི་བོད་པའི་སྤྱིའི་གི་མཐོ་སློབ་ཅིག་ཡིན་བསམ་ཡས་ཅིག་དེ་འདྲས་ཅིག་ཏན་ཏན་ཡོད་རེད། བྱས་ཙང་འདིའི་ནང་ལ་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟའི་བར་དུ་མཐོ་སློབ་ཡོད་བཞག་པ་ཨ་ནི་ངོས་འཛིན་ཡོད་པ། ཨ་ནི་བོད་པའི་རང་གི་འཛིན་སྐྱོང་འོག་ལ་ཡོད་པ། ད་འདི་མ་གཏོགས་ཧ་ལམ་ཡོད་མ་རེད། ད་ངོས་འཛིན་ཆ་ཚང་ཚད་ལྡན་ཐོབ་བསྡད་པ་རེད་བ། བྱས་ཙང་འདིའི་ཐོག་ནས་ང་ཚོ་སྤོབས་པ་བྱེད་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་འདུག་བསམ་གྱི་འདུག་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་འདིའི་མཐོ་སློབ་འདི་ནང་ལོགས་ལ་ཨ་ནི་དབྱེ་བ་འདྲ་བོ་གཉིས་ཤིག་ནང་ལ་ཕྱེ་བསྡད་ཡོད་རེད། གཅིག་དེ་ང་ཚོ་རེ་གུ་ལར་ལབ་ཡོད་རེད་བ། ཨ་ནི་དེང་དུས་ཀྱི་ད་ཅིག་ཉེ་བའི་གཙུག་ལག་རབ་འབྱམས་པའི་གི་སློབ་སྦྱོང་ལེན་ཐུབ་ཡ་ཡོད་རེད། ད་འདི་ནང་ཡིན་ན་ང་ཚོ་བི་ཀོམ་ཚོང་འབྲེལ་དང་འབྲེལ་བའི་གི་ཉེ་བའི་གཙུག་ལག་རབ་འབྱམས་པ། ཨ་ནི་འདི་ནང་བཞིན་BBA་འཛིན་སྐྱོང་དང་འབྲེལ་བའི་རེད་བ། ཨ་ནི་འདི་ནས་BA་ལབ་ར་བྱུང་རིགས། དེ་ནང་བཞིན་གྱི་ཨ་ནི་BCA་ཨ་ནི་ད་ཅིག་ཀམ་པུ་ཊར་དང་དེ་འདྲའི་ངང་བྱས་ཙང་དེ་འདྲའི་གི་གཞི་ཆགས་བསྡད་ཡོད་རེད་བ། ད་འདི་ཨ་ནི་སྦེང་ལོར་ཡུ་ནི་ཝར་སི་ཊི་གི་བར་ལ་ཕལ་ཆེར་མཐོ་སློབ་200་ལྷག་ཙམ་ཡོད་རེད། འདི་ཆ་ཚང་དང་མཚུངས་པ་རེད། སྒྲིག་འཛུགས་འགྲོ་སྟངས་ཐོག་ནས་ཡིན་ནའི་རེད། ལག་ཁྱེར་ཕུལ་སྟངས་ཐོག་ནས་ཡིན་ནའི་རེད། ངོས་ལེན་ཐོག་ནས་ཡིན་ནའི་རེད། ཆ་ཚང་དང་མཚུངས་པ་མ་གཏོགས་ང་ཚོ་ལོགས་ཀ་ཁྱོན་ནས་ཆགས་ཡོད་མ་རེད། ཨེ་ཕི་ལི་ཡེ་ཊེཌ་ཀོ་ལེཇ་ལབ་ཡོད་རེད། ད་ག་རང་ཅིག་ཆགས་བསྡད་ཡོད་རེད། ད་འདི་ནང་ལ་ང་ཚོ་དམིགས་བསལ་ཅིག་ག་རེ་ཆགས་བསྡད་ཡོད་ཟེར་ན། སློབ་གྲྭ་གཞན་པ་ག་པར་འགྲོ་བ་ནས་བོད་ཡིག་ལེན་ཐུབ་ཡ་ཡོད་མ་རེད། སློབ་ཁྲིད་བྱེད་ཐུབ་ཡ་ཡོད་མ་རེད། ང་ཚོ་དེ་ལ་ཨ་ནི་ཅིག་ཁེ་རེ་ཌིཊ་ཡོད་པའི་ཐོག་ནས་ངོས་ལེན་ཡོད་པའི་ཐོག་ནས་བོད་ཡིག་ལེན་ཐུབ་ཡ་ཡོད་པ་ཅིག་ང་ཚོའི་གི་རྒྱ་གར་གྱི་ད་རྒྱལ་ཡོངས་ཀྱི་པོ་ལི་སི་ཅིག་གི་ནང་ལོགས་ལ་ག་རེ་ཡོད་ཟེར་ན། ཨན་ཌར་གྷ་རེ་ཇུ་ཨེཊ་ཉེ་བའི་གཙུག་ལག་རབ་འབྱམས་པ་བྱེད་དུས་ལོ་2་རིང་ག་ལ། སློབ་དུས་བཞི་རིང་ག་ལ་སྐད་ཡིག་གཉིས་ལེན་དགོས་རེད། ཨ་ནི་སྐད་ཡིག་གཅིག་དེ་ད་ཁ་ཤས་ད་ལབ་སྟངས་མང་པོ་ཡོད་རེད་དེ། ཡིན་ན་སྐད་ཡིག་གཅིག་དེ་ཨ་ནི་གཅིག་ཕྱི་རྒྱལ་སྐད་ཡིག་ཅིག་དང་གཅིག་དེ་རྒྱ་གར་རང་གི་སྐད་ཡིག་ཅིག་ལེན་ཡ་ཅིག་ད་དེ་འདྲས་ཅིག་ངོས་འཛིན་བྱེད་དགོས་རེད། ད་ང་ཚོ་དེ་ལ་དམིགས་བསལ་ཅིག་ག་རེ་རེད་ཟེར་ན། སྐད་ཡིག་ཕྱི་རྒྱལ་གྱི་སྐད་ཡིག་དེ་དབྱིན་ཇི་ལེན་ཐུབ་ཡ་བྱས། ཨ་ནི་རྒྱ་གར་ནང་གི་སྐད་ཡིག་ནང་ལོགས་ནས་ང་ཚོ་བོད་ཡིག་རང་ལེན་ཐུབ་ཡ་ཅིག་རེད་བ། བྱས་ཙང་འདི་དམིགས་བསལ་གྱི་ཡུ་ནི་ཝར་སི་ཊི་ཁོ་རང་ནང་བཅུག་བཞག་ཡོད། གཙུག་ལག་སློབ་གཉེར་ཁང་གི་ཁོ་རང་གི་ད་ལྟ་དྲ་རྒྱ་དང་ཆ་ཚང་ནང་བཅུག་བཞག་ཡོད། ད་འདི་ལེན་ཆོག་གི་ཡོད་རེད། ད་རང་ང་ཚོ་ལེན་གི་ཡོད་རེད། བྱས་ཙང་ང་ཚོའི་གི་ད་ལྟ་སློབ་གཞི་བསྒྲིགས་བཞག་པ་དེ་མང་པོ་ཅིག་ད་ལྟ་འདེམས་བསྐོ་ལས་ཁང་དང་ཅིག་ད་ལས་བྱེད་ཅིག་ཡར་འགྲོ་བ་ན་ཁོང་ཚོའི་གི་སློབ་གཞི་ག་འདྲས་ཅིག་དགོས་པ་དེ་ལ་གཞི་བཞག་ནས་སློབ་གཞི་བཟོས་པ་ཅིག་གལ་སྲིད་སློབ་གཞི་དེ་ལ་ང་ཚོར་དགའ་ཞེན་རང་དབང་ཡོད་རེད། ཨ་ནི་སྦེང་ལོར་གཙུག་ལག་སློབ་གཉེར་ཁང་ནང་ལ་བོད་ཡིག་གི་སྡེ་ཚན་བྱས་ནའི་རེད། བོད་ཡིག་སྐོར་ལ་ག་རེ་བྱས་པ་ནི་ང་ཚོ་མ་གཏོགས་དམིགས་བསལ་གྱི་མི་འདུག་ང་ཚོས་བྱེད་ཐུབ་ཀྱི་ཡོད་རེད་པ། བྱས་ཙང་དེ་འདྲའི་ཐོག་ནས་ཡང་ང་ཚོའི་གི་ཐུགས་ཕན་གསོས་ཡས་ལ་སློབ་ཕྲུག་དེ་ཚོ་ཁ་ཐུག་ཨ་ནི་ཡང་ཅིག་སྲིད་གཞུང་གི་ཨ་ནི་ཞབས་ཞུར་ཕར་ཕེབས་པ་ཡིན་ན་ཡིག་ཚད་བཏང་ཆོག་ཆོག་གི་དེ་འདྲས་བཟོས་ཐུབ་ཡས་ཀྱི་ང་ཚོ་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲའི་ཐོག་ནས་ཡང་སློབ་ཚན་དེ་དེ་འདྲས་བསྒྲིགས་ཡོད་རེད། ད་འདི་ཅིག་དམིགས་བསལ་ཆགས་བསྡད་ཡོད་རེད། འདི་མ་ཟད་ཨ་ནི་ཅིག་ཡེ་ཤུ་སློབ་གྲྭ་དང་ག་པར་འགྲོ་བ་ནས་སོ་སོ་རང་གི་ཡང་སློབ་ཚན་ཅིག་སྤྲད་ཆོག་ཡས་ཀྱི་ཡང་གོ་སྐབས་ཅིག་ཡོད་རེད། དེ་ལ་ང་ཚོ་ཡིན་པ་ན་ནང་ཆོས་ཀྱི་ལྟ་གྲུབ། བདུན་ཕྲག་རེ་རེར་ནང་ཆོས་ལྟ་གྲུབ་ལ་ཚོགས་ཐེངས་གཉིས་གཉིས་ང་ཚོ་སྤྲད་ཡོད་རེད། ད་དེ་ལ་ཁེ་རེ་ཌིཊ་ཡོད་མ་རེད། དེ་ནས་དེ་ཡང་ལེན་ཆོག་གི་ཡོད་རེད། དེ་ཕྲུ་གུ་ཚང་མ་ལ་རེད་པས། ཕྲུ་གུ་ཚང་མ་ གོ་སྐབས་དེ་ཡོད་རེད། གོ་སྐབས་དེ་ཡོད་རེད། ཆ་ཚང་ལ་གོ་སྐབས་དེ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་སེ་ཀུ་ལར་ཨེ་ཐིག་སི་ལབ་ར། ཆོས་ལུགས་ལ་མ་ལྟ་བའི་བཟང་སྤྱོད། དེ་འདྲའི་བྱས་ང་ཚོ་བྲིས་སྐོར་རྒྱལ་བ་རིན་པོ་ཆེའི་དམིགས་བསལ་གྱི་ད་ལྟ་ཕྱག་དེབ་Beyond Religion་ལ་དེ་ཚོའི་ནང་ལོགས་ནས་མར་བཏོན་ནས་ཨ་ནི་སློབ་གཞི་ཅིག་བཟོས་ནས་ཡང་སློབ་ཕྲུག་ཚོ་ལ་ཡང་དེ་ཚོ་བྲིས་སྐོར་བྱས་ཙང་ད་དེ་ཚོ་དམིགས་བསལ་ཆགས་བསྡད་ཡོད་རེད་པ། ད་ཅིག་སྤྱིར་བཏང་ཁོར་ཡུག་ཅིག་ང་ཚོ་ནང་པའི་ཁོར་ཡུག་ཅིག་བོད་པའི་ཁོར་ཡུག་ཅིག་ཆགས་པ་དེ་ད་དམིགས་བསལ་ཡིན་པ་བྱས། དེ་ནས་ད་དེ་ང་ཚོའི་གི་ད་ལྟ་ད་ཕྱི་སྦེང་ལོར་ཡུ་ནི་ཝར་སི་ཊི་བར་སྦེང་ལོར་གཙུག་ལག་སློབ་གཉེར་ཁང་བར་ལ་ཡོད་པའི་གི་མཐོ་སློབ་ཆ་ཚང་དང་མཚུངས་པ་དེ་ང་ཚོ་དེ་ཆགས་བསྡད་ཡོད་རེད། ད་ཡང་ང་ཚོ་དམིགས་བསལ་ཅིག་ཡང་སྡེ་ཚན་ཅིག་ཆགས་བསྡད་ཡོད་རེད། ད་དེ་གཉིས་པ་དེ་སྡེ་ཚན་གཉིས་པ་དེ་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ང་ཚོ་བོད་ཡིག་སྡེ་ཚན། ད་ང་ཚོའི་གི་ད་ལྟ་Specialized Center་ལབ་ཡོད་རེད། སྦེང་ལོར་ཡུ་ནི་ཝར་སི་ཊི་ཁོ་རང་ཚོ་ཁྲིམས་ཀྱི་འོག་ནས་ང་ཚོ་Specialized Center་དེ་འདྲ་ཡང་ཁོ་རང་ཚོ་གིས་བཙུགས་ཆོག་གི་ཡོད་རེད། ངོས་ལེན་སྤྲད་ཆོག་གི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་ལ་ངོས་ལེན་འདི་བོད་ཡིག་སྡེ་ཚན་ལ་འདུག་སེ་ངོས་ལེན་ཐོབ་བསྡད་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ད་ཅིག་སྦེང་ལོར་གཙུག་ལག་སློབ་གཉེར་ཁང་བར་ལ་Specialized་ལབ་འདི་ད་ཆེད་སྦྱོང་སྡེ་ཚན་ལབ་ཡོད་རེད། འདིའི་བར་དེ་ཡིན་པ་ན་ཨ་ནི་སོ་སོའི་གི་Autonomous་ལབ་ནི། སོ་སོའི་རང་སྐྱོང་རང་སྐྱོང་བྱེད་ཡ་གི་དེ་འདྲས་ཀྱི་ཡང་ཅིག་ངོས་ལེན་ཞིག་ཐོབ་བསྡད་ཡོད་རེད། ད་བྱས་ཙང་འདིའི་ནང་ལོགས་ང་ཚོ་ལ་ཉེ་བའི་གཙུག་ལག་རབ་འབྱམས་པ། གཙུག་ལག་རབ་འབྱམས་པ། འབུམ་རམས་པ་བར་དུ་ཨ་ནི་ཆགས་བསྡད་ཡོད་རེད། ད་དེ་ཚོའི་གི་སློབ་ཚན་འདི་གའི་ནས་བྱས་ནས་ད་ཆ་ཚང་ཅིག་ཨ་ནི་ཡིག་ཚད་བཏང་ཡ་དང་འགྲོ་སྟངས་ཅིག་མང་པོ་ཅིག་ང་ཚོ་རང་གི་འགན་འཁྱེར་བྱས། ཨ་ནི་འདི་འགན་འདི་ཡང་ང་ཚོའི་གི་ཕར་ཁོ་རང་ཚོ་ལ་ངོ་སྤྲོད་བྱེད་དགོས་པ་རེད། བྱེད་སྟངས་བྱེད་ལུགས་དེ་ཁོང་ཚོའི་གི་སྒྲིག་ཁྲིམས་ག་རེ་ཡོད་ན་སྒྲིག་ཁྲིམས་དེ་ཏག་ཏག་འགྲོ་དགོས་པ་རེད། ད་ང་ཚོའི་གི་ཅིག་དེ་ཚོའི་གི་ཡང་ཚོགས་ཆུང་དེ་ཚོའི་ནང་ལོགས་ལ་ཁོ་རང་སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་ཡང་ ངེས་སྟོན་པ་དང་ཡང་དེ་ནང་བཞིན་ཁོ་རང་ཚོའི་གི་ཡང་ཅིག་སློབ་དཔོན་དང་དེ་འདྲའི་ཡང་ཁ་ཤས་ཁ་ཤས་ང་ཚོ་ནང་ལ་མཉམ་དུ་ཡོད་རེད། བྱས་ཙང་ང་ཚོ་འདུག་སེ་བྱས་ནས་ཁོ་ཚོའི་གི་སྒྲིག་འཛུགས་འདི་ཁོ་ཚོའི་བར་ལ་བྱས། ཡིན་ནའི་སློབ་ཚན་བཟོ་སྟངས་དང་འགྲོ་སྟངས་མང་པོ་ཅིག་ང་རང་རང་གིས་བྱེད་ཐུབ་པ་བྱེད་ཀྱི་ཡོད། ད་དེ་འདུག་སེ་བྱས་ནས་ཨ་ནི་ང་ཚོ་འབུམ་རམས་པ་དགོས་བསྡད་ཡོད་རེད། ད་ཅིག་ང་ཚོ་སྤོབས་པ་བྱེད་དགོས་ཡ་དེ་2023ལོ་ལ་ང་ཚོ་འབུམ་རམས་པའི་གི་ཨ་ནི་སྐབས་དང་པོ་དེ་ཐོན་རེད་བ། ད་འདི་ག་དུས་ཙམ་པ་ད་ང་ཚོ་དམིགས་བསལ་ག་རེ་ཆགས་བསྡད་ཟེར་ན། ད་བུ་གསོ་ཁང་དང་པོ་འགོ་བཙུགས་ནས་1960ནས་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ལ་ད་ནར་སི་རི་ནས་བྱས་ནས་ད་དཔེ་སྔོན་འགྲོ་ནས་བྱས་ནས་ཨ་ནི་ད་ཅིག་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ལག་ཁྱེར་དེ་མཐོ་ཤོས་ཚད་མཐོ་ཤོས་དེ་འབུམ་རམས་པ་ཆགས་དུས་ཙམ་པ་འདི་ཆ་ཚང་ཅིག་ང་ཚོས་སྤྲད་ཐུབ་ཡས་ཀྱི་ད་ཕུལ་སར་ཀལ་ལབ་ཀྱི་རེད་བ། 2023ཆགས་པ་རེད་བ། ཆགས་བསྡད་ཡོད་རེད། ད་འདི་འདྲའི་འདྲ་བོ་ཅིག་ང་ཚོའི་གི་ད་ལྟ་འགྲོ་སྟངས་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ལགས། ད་ལྟའི་ཆ་ལ་རྒན་ལགས་སྤུ་གུ་གི་ཁ་གྲངས་འདྲ་བོ་དེ་ག་འདྲ་ཞིག་རེད། ལས་བྱེད་དང་དེ་ག་ཚོད་ནས་ག་ཚོད་ཉུང་འགྲོ་འདུག་མང་འགྲོ་འདུག་ད་ལྟ་གི་གནས་སྟངས་འདྲ་བོ་ཞིག་ག་འདྲ་ཞིག་ཐོག་མའི་ཆ་དུ་བརྩིས་པ་ཡིན་ན། ད་སྤྱིར་བཏང་གི་ད་འདི་རེད། ད་2008ནས་བོད་ནས་སླེབས་མཁན་ཉུང་རུ་འགྲོ་འདུག་ང་ཚོའི་སློབ་གྲྭ་ཁག་ལ་ཨ་ནི་སློབ་ཕྲུག་ཉུང་རུ་འགྲོ་གི་ཡོད་རེད་བ། ཨ་ནི་ང་ཚོ་ལ་དེ་འབྱོར་ཡས་དེ་སློབ་གྲྭ་ཁག་ནས་སློབ་ཕྲུག་འབྱོར་ཡོང་དུས་ཙམ་པ་སློབ་གྲྭ་ཁག་སློབ་ཕྲུག་ཉུང་འགྲོ་འདུག་རང་བཞིན་གྱི་ཉུང་རུ་འགྲོ་གི་ཡོད་རྣམ་པ་འདྲ་བོ་ཞིག་འདུག་ཡིན་ནའི་ད་དེ་ང་2023དེ་དེ་བྱེད་དུས་ཙམ་པ་འདི་དངོས་དུ་བ་ལྟ་དུས་ཙམ་པ་ལ་ཨ་ནི་300དུ་བ་ནི་མར་ཙང་ནི་ད་ད་ལྟའི་ཆ་ལ་ཡིན་ན་162མ་ཞིག་མེད། ད་ཡིན་ནའི་ཅིག་ཡག་ག་ཐོག་ནས་ཡང་ག་རེ་འདུག་ཟེར་བ་ཡིན་ན་2023ལོ་ང་དེ་འབྱོར་དུས་ཙམ་པ་ལ་སློབ་འཇུག་ཚར་བཞག་དེའི་གི་གྲངས་ཀ་དེ་ཨ་ནི་ཕལ་ཆེར་49ཙམ་མ་ཞིག་མི་འདུག་སློབ་འཇུག་གསར་པ་བཙུགས་པ། ད་ཟླ་ཉིན་ལོ་ཡིན་ན་62ཡོད། ད་ད་ལོ་ད་ལྟ་ཆ་བཞག་ན་སློབ་འཇུག་བཙུགས་པའི་གི་དུས་ཚོད་ཡིན། ད་འདི་འདི་ལས་མང་ང་འདུག་ད་ལྟ། 62ཁ་སང་ལོངས་ཚར་སོང་། ད་དེ་ནས་ཡར་འགྲོ་གི་འདུག་ད་ཕལ་ཆེར་རེ་བ་བྱས་པ་ཡིན་ན་ད་ཏོག་ཙམ་ཅིག་ཡར་འགྲོ་གི་ཡོད་ཀྱི། ལབ་དུས་ཙམ་པ་ལ་ལོ་གསུམ་འདི་ནང་ལོགས་ལ་ཨ་ནི་ཡར་ཅིག་ཡང་གྲངས་ཀ་འཕར་གྱི་ཡོད་པའི་རྣམ་པ་འདྲ་བོ་ཅིག་ཡང་སློབ་འཇུག་གི་འཕར་གྱི་ཡོད། ད་སྤྱིར་བཏང་གི་གྲངས་ཀ་ཉུང་རུ་འགྲོ་ཡ་དེ་སྔོན་མ་མང་པོ་ཡོད་དུས་ཁོང་ཚོ་མང་པོ་ཞིག་ཐོན་འགྲོ་དུས་ཙམ་པ་གྲངས་ཀ་ཏོག་ཙམ་ཉུང་རུ་འགྲོ་སོང་བ། ཡིན་པ་ཡིན་ནའི་ད་ལྟའི་གི་ད་ཅིག་བཟང་ཆ་ཚོ་ནས་བལྟས་པ་ཡིན་ན་བཟང་ཕྱོགས་ཚོ་ནས་ཏོག་ཙམ་ཡར་འཕར་གྱི་ཡོད། སློབ་འཇུག་ལོ་རེ་རེ་ལ་ཏོག་ཙམ་འཕར་གྱི་ཡོད་རྣམ་པ་ཞིག་འདུག་ད་འདི་ཅིག་སློབ་ཕྲུག་ཉུང་རུ་འགྲོ་གི་ཡོད། སློབ་ཕྲུག་བོད་པའི་སྤྱིའི་གི་སློབ་ཕྲུག་དང་བོད་པའི་སྤྱིའི་གི་མི་འབོར་ཉུང་རུ་འགྲོ་གི་ཡོད་ནའི་ང་ཚོ་དེའི་གི་སློབ་ཕྲུག་ང་ཚོ་མང་པོ་ཞུགས་དགོས་ཡ་གལ་ཡོད་མ་རེད། ཅིག་གང་ཐུབ་ཐུབ་ཀྱི་གཙུག་ལག་སློབ་གཉེར་ཁང་དེ་ཚོར་ཕར་ཐོན་ནས་ཅིག་མཐོ་རིམ་སློབ་གྲྭ་ཐོན་ག་བཅད་ག་འགྲོ་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་མཐོ་སློབ་ཕལ་ཆེར་ཅིག་ཞིམ་པོ་ཞུ་འདི་མཐུན་རྐྱེན་ཡག་པོ་མེད་པ་ར། ཨ་ནི་ཅིག་ཁ་ཤས་ལ་ནི་བིལ་ཌིང་གཅིག་མ་ཞིག་ཡོད་མ་རེད། ད་དེ་ཡིན་ན་ང་ཚོ་ཕལ་ཆེར་མཐོ་རིམ་འདི་ད་ཨེ་ཀར་45འདི་ནང་ལ་ད་ཅིག་ཐང་དང་ཨ་ནི་ཞལ་ལག་དེ་ཚོ་དུས་གསུམ་གྱི་ཞལ་ལག་ཡོད་རེད། ཨ་ནི་ཧོ་སི་ཊེལ་དེ་ཚོ་རྒྱ་ཆེ་ཐག་ཆོད་ཡག་ཐག་ཆོད་ཡོད་རེད་བ། མཐུན་རྐྱེན་ཆ་ཚང་ཚང་དེ་ཡོད་རེད། ཨ་ནི་ཅིག་དགེ་རྒན་དང་ཆ་ཚང་ཅིག་མང་པོ་ཅིག་ནི་ང་ཚོའི་བོད་ད་སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་འོག་ལ་ཡོད་པའི་གི་མཐོ་རིམ་སློབ་གྲྭ་གཞན་པ་ལས་ཞན་པ་ཁྱོན་ནས་མེད། ང་ཚོ་འགྲིག་ཐག་ཆོད་ཡོད་བསམ་པའི་འདྲ་བོ་ཅིག་ཡོད། ད་བོད་ཡིག་སྡེ་ཚན་ནི་ད་ད་དུང་སྤོབས་པ་བྱེད་དགོས་ཡ་ཅིག་ཡོད། ང་ཚོ་བོད་ཡིག་སྡེ་ཚན་འདྲ་བོ་ཅིག་ཡིན་པ་ན་དེའི་ནང་ལོགས་ལ་སློབ་དཔོན་11ཡོད་རེད། 11ནང་ལོགས་ནས་བདུན་འབུམ་རམས་པའི་ལག་ཁྱེར་ཡོད་པ་ཞིག་ཆགས་བསྡད་ཡོད་རེད། ལབ་དུས་ཙམ་པ་ལ་ཅིག་གཙུག་ལག་སློབ་གཉེར་ཁང་ཅིག་གི་སྡེ་ཚན་ཅིག་ལ་བསྡུར་བ་ནས་བསྡུར་ཡས་ཡོད་པ་འདྲ་བོ་ཅིག་ང་ཚོ་ཏན་ཏན་ཆགས་ཀྱི་ཡོད་བསམ་པའི་འདྲ་བོ་ཅིག་བྱས་ཙང་དེ་འདྲའི་ཐོག་ནས་ང་ཚོ་ཞན་པ་ཁྱོན་ནས་ཡོད་མ་རེད། བྱས་ཙང་ད་དེ་འདྲའི་མཐུན་རྐྱེན་བྱེད་དུས་ཙམ་པ་ལ་སློབ་ཕྲུག་ག་རེ་ཡོད་པ་དེ་བསྡད་ཡོང་ཐུབ་པ་ཡིན་ན་ཁོ་རང་ཚོ་ད་ཁེ་ཕན་མ་གཏོགས་གྱོང་ཐུག་ནས་ཡོད་མ་རེད་ད། འདིའི་སྒང་ལ་ང་ཚོའི་གི་སློབ་ཡོན་ད་ཅིག་བུ་གསོ་ཁང་ནས་ཐོན་པ་ན་སློབ་ཡོན་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ཡང་ཤེས་རིག་དང་གཞན་པ་ནས་སློབ་ཡོན་ཡོད་ན་སློབ་ཡོན་ཁོ་རང་གི་ཞེ་དྲག་གལ་ཆེན་ཅིག་ལོངས་འགྲོ་གི་རེད། ད་གཞན་པ་ལ་ཕེ་བོ་ཅིག་ན་གོང་ཞེ་པོ་ཆེན་པོ་འདུག་དེང་སང་། རེད་རེད་རེད། ད་འདི་རྩིས་གཞི་ཡང་དུ་བ་ལ་ཡང་ཅིག་དངུལ་གྱི་ཆ་ནས་ཡང་ཅིག་ཁེ་པོ་ཞུ། རེད་རེད། ཨ་ནི་ཅིག་ལག་ཁྱེར་དང་ཐོབ་ཆ་དང་དེ་འདྲའི་ཐོག་ནས་ཡང་གཞན་པ་དང་དཔེ་བསྡུར་ཡས་ཡོད་པ་ཅིག་ཡིན། ད་བྱས་ཙང་དེ་འདྲའི་ཐོག་ནས་ཡང་ཅིག་གཟིགས་དགོས་ཡ་ཅིག་བོད་པ་མ་ཡོང་རྒྱུ་ག་ཚོད་ཟེར་ན་ཀྱང་ཚང་མ་བོད་པ་ཡིན་ན་ཡང་ན་ག་འདྲ་ཡོང་སྟངས་འགྲོ་ཅིག་མང་ཆེ་ག་འདྲ་རུ་ཅིག་སྤུ་གུ་ཡོད་པ་དེ། ད་ང་ཚོ་བུ་གསོ་ཁང་ནས་མང་པོ་ཡོད་རེད། བོད་ཁྱིམ་ནས་ཐོན་པ་མང་པོ་ཡོད་རེད། ད་ཕྱེད་ཀ་ཕྱེད་ཀ་འདྲ་བོ་ཆགས་ཀྱི་ཡོད་ས་རེད། ཕྱེད་ཀ་ཞིག་ད་བོད་ཁྱིམ་ནས་ཕྱེད་ཀ་ལྷག་ཙམ་འདྲ་བོ་ཞིག་ཡིན་ས། ད་ཕལ་ཆེར་60%་40འདྲ་བོ་ཆགས་ཀྱི་ཡོད་ན་40%ཅིག་ང་ཚོ་ST ཨ་སམ་བྷོ་ཊ་དང་མ་སུ་རི་དང་དུ་བ་ནས་འདུག་དེ་ནང་བཞིན་གྱི་ཡང་ད་ལྟ་ལ་དྭགས་དང་དུ་བ་སློབ་གྲྭ་ནས་འདུག་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ནས་ཕལ་ཆེར་མོན་པ་ཕྲུ་གུ་ཡང་ཡོད་ང་ཚོ་དེ་ལ། ཨ་ནི་ལ་དྭགས་ནས་འོ་སི་ཡོད། ད་ལྟ་ཟླ་ཉིན་ལོ་ཆ་བཞག་པ་ན་ལ་དྭགས་ནས་སློབ་ཕྲུག་ཕལ་ཆེར་དགུ་ཞིག་ཡར་འཛུལ་ཏེ། བྱས་ཙང་དེ་འདྲའི་ཐོག་ནས་ཡང་དེ་ནང་བཞིན་ཁོང་རང་སྐད་ཆ་དྲི་མཁན་མང་པོ་ཡོང་གི་འདུག་ད་ལྟའི་ཆ་ལ་ཡིན་ན་ང་ཚོ་གཙོ་བོ་གཅིག་ང་ཚོ་བོད་ཡིག་ལ་ཤུགས་རྒྱག་འདུག་ཨང་ཁོ་རང་ཚོ་ཡང་བོད་ཡིག་ལས་མ་ཐུབ་པའི་རྐྱེན་གྱིས་ཡང་དོལ་འཛུལ་ཞུགས་བྱེད་མ་ཐུབ་པ་ཡོང་གི་འདུག་འདི་ནང་བཞིན་གྱི་ཡང་ང་ཚོ་དེ་ཡུལ་མི་ནང་ནས་ཡང་འཛུལ་གྱི་ཡིན་ཟེར་མཁན་མང་པོ་བྱུང་གི་འདུག་ད་ཡང་ང་ཚོའི་སྐད་ཡིག་སློབ་ཁྲིད་བྱས་ད་དེ་ཚོའི་ཐོག་ནས་ཡང་ཁོ་རང་ཚོ་ཏོག་ཙམ་ཅིག་ཡང་ང་ཚོ་བཅུག་མ་ཐུབ་པ་ད་ཁོ་རང་ཚོ་ཡོང་མ་ཐུབ་པ་བྱས་ད་བོད་ཡིག་ལས་མ་ཐུབ་ན་ཡོང་མ་ཐུབ་ན་དེ་ཚོ་ག་འགྲོ་ཡིན་ཏོག་ཙམ་ཏོག་ཙམ། བོད་ཡིག་དེ་ག་ཚུད་རྒྱུགས་བཏང་དགོས་རེད་པས། ཚུད་རྒྱུགས་བཏང་དགོས་པ་མ་རེད། བོད་ཡིག་གི་སྡེ་ཚན་དེ་གསུང་གི་ཡོད། ཡང་ད་ལྟ་རྒྱུན་ལྡན་དེ་ཚུད་དགོས། རྒྱུན་ལྡན་གྱི་ནང་ལ་སློབ་འཇུག་བྱས་ལ། རྒྱུན་ལྡན་སློབ་སྦྱོང་ལ་ཚུད་རྒྱུ་ཡོད་མ་རེད། ལགས་ལགས་སོ། ཚུད་རྒྱུ་མེད། ད་ཡིན་ནའི་སྐད་ཡིག་གཉིས་ནང་ལོགས་སྐད་ཡིག་གཅིག་བོད་ཡིག་ལེན་དགོས་ཟེར་ད་དུས་ཙམ་པ་ད་ག་རང་གིས་ཡང་མང་པོ་ཅིག་ཁོང་ཚོ་རེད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 ། འདི་འདྲའི་ཐོག་ནས་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་རེད་བ། གཞན་པ་ཅིག་ཡོང་གི་ལབ་མཁན་ད་ཡོད་མི་ད་འདི་འདྲའི་ཐོག་ནས་ད་མང་པོ་ཞུ་གི་འདུག་ད་ང་ཚོ་གཙོ་བོ་འདི་མཐོ་རིམ་སློབ་གྲྭ་འདི་ནང་ལོགས་ལ་ང་ཚོ་བཙུགས་དགོས་ཡ་འདི་ཁོ་མ་འདྲ་བ་འདི་བོད་པའི་གི་རིག་གཞུང་རྒྱབ་པ་དེ་རེད་བ། རེད་རེད། བོད་པ་ཆ་ཚང་མཉམ་དུ་ཉར་ཐུབ་ཡ་ད་ཁོ་རང་ཚོ་ད་ཅིག་སོ་སོའི་གི་སྐད་ཡིག་ཤེས་བསྡད་པ་ཅིག་ག་རེ་ཡོད་པ་འདི་ཚོ་ཞིག་སྲོལ་རྒྱུན་ཆ་ཚང་ཅིག་ཉར་ཐུབ་ཡ་ཅིག་ནའོ། མཉམ་དུ་ལ་དེང་དུས་སློབ་སྦྱོང་འདི་དང་དེང་དུས་ཀྱི་ཡང་ལག་ཁྱེར་དེ་རག་ཐུབ་ཡ་ཅིག་རེད་རེད་རེད། དེ་འབད་བརྩོན་བྱེད་རེད་བ། རེད་རེད། འདི་གི་ཐོག་ནས་ཡང་མང་པོ་ཅིག་ཡོད་པ་ཡིན་ན་ཡང་དེ་ཡང་དཀའ་ངལ་ཞེ་དྲག་ཞིག་འདི་ཚོ་ང་ཚོ་ཡང་ཅིག་ཉུང་དུ་བཏང་ན་བྱས་ཙང་འདི་འདྲའི་ཐོག་ནས་ང་ཚོ་དམིགས་བསལ་ཤུགས་ཅིག་རྒྱག་གི་ཡོད་རེད། རེད་རེད། རྒན་ལགས་བོད་ཁྱིམ་ཡིན་ན་ད་ད་ལྟ་ང་ཚོ་སློབ་དཔོན་གྱི་ཐོག་ནས་དེ་ལ་སློབ་འཇུག་གནང་བ་རེད་བ། བོད་ཁྱིམ་མ་ཡིན་གྱི་ད་དཔེར་ན་ས་བོ་ར་དང་མ་སུ་རི་བོད་ཁྱིམ་དང་ཡང་ཧི་མ་ལ་ཡ་རི་རྒྱུད་ཀྱི་མི་རིགས་དུ་དེ་ལ་ང་ཚོ་སློབ་འཇུག་བྱས་པ་ཡིན་པ་ན་སློབ་ཅིག་སློབ་ཡོན་འགྲོ་དང་མཐུན་རྐྱེན་འགྲོ་ག་འདྲ་ཡོད་རེད། སྤྱིར་བཏང་གི་ང་ཚོའི་སློབ་ཡོན་འདི་བུ་གསོ་ཁང་གི་ད་ལྟ་བོད་ཁྱིམ་ནས་ཕུལ་བ་དེ་ཨ་ནི་སློབ་ཕྲུག་དེ་ཚོ་ལ་བོད་ཁྱིམ་རང་ནས་རེད་བ། ཁོ་རང་ཚོ་ཡིན་པ་དེ་ཚོ། ད་འདི་མ་ཡིན་པ་ཆ་ཚང་ལ་ད་ལྟ་ཤེས་རིག་རང་ནས་སློབ་ཡོན་ཞེ་པོ་ཡག་པོ་འདུག་བ། ང་ཚོའི་གི་མི་འབོར་ཉུང་རུ་བྱས་སློབ་ཡོན་འདི་ནི་ཉུང་རུ་ཞེ་དྲག་འགྲོ་གི་མི་འདུག་རེད་རེད། ཅིག་ང་ཚོའི་གི་གྲངས་ཀ་བལྟས་པ་ཡིན་ན་སློབ་ཡོན་ཕུལ་ཡས་དང་སློབ་གྲྭ་ཐོན་པའི་གི་གྲངས་ཀ་དང་འདྲ་བོ་འདྲ་བོ་འགྲོ་ཤག་བྱས་ཙང་འདི་འདྲའི་ཐོག་ནས་ཕལ་ཆེར་སློབ་ཡོན་མ་རག་པའི་གི་བོད་པའི་སློབ་མ་ཧ་ལམ་མེད་པའི་བཟོ་འདྲ་འདྲ་ཅིག་ངས་ནི་དེ་འདྲའི་ཚོར་གི་འདུག་ད་ང་ཚོས་སློབ་ཡོན་ཕུལ་མཁན་དང་ཡིན་ན་ད་བོད་ཁྱིམ་གཙོ་བོ་ཅིག་ཆགས་ཀྱི་རེད། ང་ཚོ་དེ་ཡིན་ན་ཤུགས་ཆེ་ཤོས་བོད་ཁྱིམ་ཆགས་བསྡད་ཡོད། དེ་ནས་ཤེས་རིག་ནས་གནང་གི་ཡོད་རེད་བ། མ་སུ་རི་ཧོམ་སི་ནས་གནང་གི་འདུག་རེད། དེ་ནས་ད་ལྟ་རྒྱལ་བ་རིན་པོ་ཆེ་དགའ་ལྡན་ཕོ་བྲང་ཐེབས་རྩ་ནས་འདུག་སེ་གནང་གི་འདུག་བ། ཨ་ནི་འདི་ནང་བཞིན་གྱི་ཡང་ཁོ་རང་ཚོ་ཡང་ཅིག་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་རྒྱུ་གི་རུ་ཁག་ཆུང་ཆུང་དང་ཡང་དེ་འདྲའི་ཐོག་ནས་ཅིག་ཡང་ཅིག་ཆོལ་ཁ་དང་དེ་འདྲའི་ཐོག་ནས་གནང་མཁན་མང་པོ་འདུག་ཚོགས་པ་ཆུང་ཆུང་དེ་འདྲ་མང་པོ་གནང་མཁན་མང་པོ་ཞིག་འདུག་དེ་འདྲའི་ཐོག་ནས་ང་ཚོའི་རང་ནས་དམིགས་བསལ་ད་ཞེ་དྲག་ཡོད་མ་རེད་དེ། ང་ཚོས་ག་རེ་བྱས་འདུག་ག་ཟེར་ན། ཅིག་སློབ་ཡོན་དང་དེ་ནང་བཞིན་གྱི་སྡོད་ཁང་དང་དེ་ཚོའི་གི་དངུལ་དེ་དཔེ་ཉུང་ཉུང་རེད། ག་ཚོད་ཟིན་ན་གི་སློབ་ཡོན་དང་། ད་ད་ལྟ་སློབ་ཚན་སོ་སོ་སོར་དཔག་ཡོད་སློབ་ཡོན་ཅིག་འགྲོ་གི་རེད་བ། ད་འདི་ཡིན་ན་ཀམ་པུ་ཊར་འདི་མང་ཤོས་ཆགས་བསྡད་ཡོད་རེད། ད་འདི་ཆགས་པ་ཡིན་པ་ཡིན་ནའི་སྟོང་ཕྲག་ད་ཅིག་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གཉེར་ཁང་ལ་ཕུལ་དགོས་ཡ་དང་ང་ཚོ་ལ་སྤྲད་དགོས་ཡ་དང་ཆ་ཚང་བསྡོམས་ནས་སྟོང་ཕྲག་20་ནས་40་བར་དུ་བ་ཡིན་ན། ཨ་ནི་འདི་ནས་ཅིག་སྡོད་ཁང་དང་ཨ་ནི་ཞལ་ལག་དང་དེ་ཚོ་མཉམ་དུ་བསྡོམས་དུས་ཟླ་བ་རེ་རེ་ལ་སྒོར་མོ་3000་ལྷག་ཙམ་འདྲ་བོ་ཞིག་རེད། ད་ལོ་གཅིག་ལ་ཕལ་ཆེར་ཕལ་ཆེར་སྟོང་ཕྲག་40་ཡིན་འདུག་ཡིན་ན་དེ་འདྲའི་འདྲ་བོ་ཅིག་བབས་ཀྱི་ཡོད་རེད། རེད། གཞན་པ་དེ་ཚོ་ནི་དཔེ་ཉུང་ཉུང་རེད་ད། གཞན་པ་རྩིས་གཞི་ད་ཧ་ལས་པའི་ཉུང་ཉུང་རེད་ད། དངོས་གནས་ཀྱི། བླ་མ་མཐོ་རིམ་སློབ་གཉེར་ཁང་ཅིག་ཡོད་ར་གི་ལ། དེ་གི་ད་ད་ས་ཆ་དེ་ཨེ་ཀར་དཔེ་མང་པོ་རེད་དོ། ཨ་ནི་དེ་ད་ང་ཚོ་ཁྲིམས་མཐུན་གྱི་ཐོག་ནས་དེབ་སྐྱེལ་གནང་དགོས་རེད། དེ་ག་དེ་ཆ་ཚང་ཅིག་ད་ད་ལྟ་ས་ཆ་གི་ཐོག་ནས་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་ག་ཚོད་ཀྱི་གནས་བབ་ག་ཚོད་སླེབས་བསྡད་ཡོད་རེད་དེ། ད་དེ་ས་ཆ་དང་ད་ལྟ་རྙོག་དྲ་དམིགས་བསལ་གང་ཡང་མེད། ང་ཚོ་ད་ངེད་ཀྱི་ད་དེའི་ཐོག་ལ་ངས་ལྟ་གི་ཡོད་མ་རེད། སྤྱིར་བཏང་ད་ངེད་ཀྱི་ད་ལྟ་ད་ཤེས་ཡོན་དང་ད་དེའི་འཛིན་སྐྱོང་དེ་ངས་ལྟ་གི་ཡོད་རེད་བ། ས་ཆ་དང་དེ་ཚོའི་སྐོར་ལ་ངེད་ཀྱི་ང་རང་སྒེར་ངེད་ཀྱི་ད་སྒེར་དབང་འགྲོ་དེ་དེའི་ཐོག་ལ་མེད། ཡིན་པ་ཡིན་ནའི་ད་ལྟ་སློབ་གྲྭ་ཚུགས་ཏེ་ད་ལྟ་ཨེ་ཀར་45་ནང་ང་ཚོ་སློབ་གྲྭ་དེ་ཚུགས་བསྡད་ཡོད་རེད། དེའི་ནང་ལོགས་ལ་རྙོག་དྲ་ཁྱོན་ནས་མེད། དེ་བཞིན་ད་ལྟ་ཚུགས་ཡས་ལ་ད་གཅིག་དེ་ཚུགས་ཆོག་མ་རེད། དེ་བྱས་ཆོག་མ་རེད། དེ་ཧ་ལམ་ང་ལས་ནི་མཐོང་བས་མ་སོང་། དེ་ནང་བཞིན་ཉི་མ་དུ་བ་ལ་དེ་འདྲ་ཞེ་དྲག་ཞེ་དྲག་བྱུང་བ་མི་འདུག་ང་ཚོ་ཚགས་ཚུད་ཐག་ཆོད་འགྲོ་བསྡད་ཡོད། ཨ་ནི་གཅིག་ས་ཆ་ལ་ད་རྙོག་དྲ་ཆུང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 ་ད་དུ་བ་ལ་དེ་སྟིག་མ་སོང་ལ་ཡ། དེ་ནས་ས་ཆ་ཆུང་ཆུང་ང་ལ་ནང་ཅིག་ཉོ་ནས་སླེབས་ཀྱི་འདུག་བ། རེད་རེད་རེད། ད་དེ་འདྲའི་ཞིག་སླེབས་དུས་ཙམ་པ་ས་ཆ་རྒྱ་ཆེན་པོ་དེ་འདྲའི་ཞིག་ནང་ལ་ཉི་མ་དུ་བ་ཏེས་ཏེས་བྱུང་ཡོད་ཀྱི་རེད། ད་དེ་འདྲའི་སྐོར་ལ་ངེད་ཀྱིས་ཞེ་པོ་ཞེ་པོ་ཅིག་དེ་ནང་ལ་འཛུལ་ཡས་མེད་དེ། ངེད་ཀྱི་བྱེད་ཐོག་ཡས་ཆགས་ཀྱི་མི་འདུག་བ། རེད་རེད། ཡིན་པ་ཡིན་ནའི་དེ་འདྲའི་གི་རྙོག་དྲ་ཧ་ལམ་མེད་པ་འདྲ་བོ་ཅིག་མ་གཏོགས་ང་ཚོ་དེ་ལ་ཅིག་དཀའ་ངལ་ཁྱོན་ནས་མེད་ད། གཙོ་བོ་དེ་སློབ་གྲྭ་ཚུགས་དུས་ཙམ་པ་ལ་ད་དེ་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ད་དེའི་སྐོར་ནས་ཚུགས་ཆོག་གི་མ་རེད། ཅིག་བྱེད་ཆོག་གི་མ་རེད། དེ་འདྲ་ཁྱོན་ནས་ཡོད་མ་རེད། ད་དེ་འདྲའི་དཀའ་ངལ་ད་ལྟ་སློབ་གྲྭ་ཚུགས་བསྡད་ས་དེ་ཚོ་ཆ་ཚང་ཅིག་ཁྲིམས་ཐོག་གི་ཐོག་ནས་ཅིག་སློབ་གྲྭ་ཚུགས་ཆོག་པ་སློབ་ཆེན་སྤྲད་ཆོག་གི་ཡོད་པ། ག་རེ་ཟེར་ན་ས་ཆ་དེ་ག་རེ་ལེན་ཀོན་ཝར་ཤན་དེ་ཚོ་གང་ཚ་ཨེ་ཌུ་ཀེ་ཤ་ནལ་ལེན་ཀོན་ཝར་ཤན་བྱེད་དགོས་པ། ཨེ་ཌུ་ཀེ་ཤན་ཆེད་དུ་ཡིན་ན་ཨེ་ཌུ་ཀེ་ཤན་ཆེད་དུ་ཡིན། ཤེས་ཡོན་ཆེད་དུ་ཡིན་ཟེར་ད་ནི་དེའི་ཐོག་ནས་ཏག་ཏག་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་ཚོའི་ཡིག་ཆ་དེ་ཚོ་ང་ཚོ་ངོས་ལེན་གྱི་ཆེད་དུ་ཕར་ཕུལ་དགོས་དུས་ཙམ་པ་ལ་ཏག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 ་འགྲོ་བསྡད་ཡོད་རེད། ཆ་ཚང་ཅིག་དེ་འདྲའི་ཐོག་ནས་དཀའ་ངལ་ཁྱོན་ནས་མེད། ལགས་སོ། ད་ཅི་ཁྱེད་རང་ཁྱུག་ཞིག་གསུངས་སོང་། ཨ་ནི་འཛིན་སྐྱོང་གི་ཐོག་ནས་ད་ད་ལྟ་ང་ཚོ་ད་ལྟའི་ཆ་བཞག་ན་སྦེང་ལོར་གཙུག་ལག་སློབ་གྲྭ་ཆེན་མོའི་གི་ཁྱབ་ཁོངས་ལ་ཡོད་ར་གི་ལ། ཨ་ནི་དེ་སྔོན་མ་ནས་ཆ་བཞག་ན་ཨ་ནི་ང་ཚོ་མཐོ་སློབ་དེའི་སྔོན་ལ་གཞན་པ་ག་རེ་བ་འགྲོ་བསྡད་ཡོད་རེད། ཨ་ནི་ད་ལྟ་འཛིན་སྐྱོང་དེ་གའི་དེ་ཅིག་ཡང་ཁོ་རང་གི་འོག་ལ་ཡང་ཡང་བསྐྱར་ཡང་བསྐྱར་བསྐྱར་གསོ་བྱེད་དགོས། ལོ་རེ་ལོ་རེ་ཨ་ནི་བྱེད་དགོས་ཡིན་ན་ག་འདྲ་ཡིན་ན། རེད། ད་ད་ལྟ་འདི་ད་ལྟའི་ཆ་ལ་ཡིན་ན་ང་ཚོ་སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་འོག་ལ་ཆགས་བསྡད་ཡོད་རེད། ད་འདི་ག་རེ་ཟེར་ན་ད་ཅིག་རྒྱ་གར་གྱི་ཁྲིམས་ཅིག་སླེབས་རེད་བ། ཨ་ནི་ད་ཁྲིམས་འདི་འོག་ལ་སོ་སོ་སོའི་ཡུ་ནི་ཝར་སི་ཊི་ད་ཅིག་གཙུག་ལག་སློབ་གཉེར་ཁང་སོ་སོ་སོ་ལ་ཇོ་གྷ་ར་ཕི་ཀ་ལི་ཅིག་ས་ཆ་ཁྱབ་ཁོངས་ཤིག་སྤྲད་ཡོད་རེད། དེའི་ནང་ཡོད་པའི་གི་ས་ཆ་དེ་ཚོ་ནང་ལ་ཡོད་པའི་གི་ཨ་ནི་ཅིག་མཐོ་སློབ་ཡིན་ནའི་ག་རེ་ཡིན་ནའི་ཆ་ཚང་ཅིག་ཨ་ནི་ཁོ་གཙུག་ལག་སློབ་གཉེར་ཁང་དེའི་འོག་ལ་སླེབས་དགོས་ཀྱི་རེད་ཟེར་ཁྱབ་ཁོངས་ཀྱི་ས་ཆ་ཅིག་ཡོད་རེད། ད་སྔོན་མ་ཡིན་པ་ཡིན་ན་ང་ཚོ་དང་པོ་བཙུགས་དུས་ཙམ་པ་ལ་ཨ་ནི་དེ་འདྲས་ཀྱི་ཁྲིམས་དེ་ཚོ་ཏག་ཏག་ཅིག་མེད་དུས་ཙམ་པ་ལ་ང་ཚོ་སྦེང་ལོར་མའི་སོར་ཡུ་ནི་ཝར་སི་ཊི། མ་སོར་གཙུག་ལག་སློབ་གཉེར་ཁང་གི་ཨའུཊ་རིཆ་དང་ཁོང་ཚོའི་གི་ཨ་ནི་སི་པེ་ཤ་ལའི་ཛེ་ཤན་ནང་ལ་སླེབས་ནས་ཨ་ནི་ཅིག་བོད་ཡིག་དེ་ཆེད་སྦྱོང་སྡེ་ཚན་བྱས། ཨ་ནི་གཞན་པ་སློབ་ཚན་གང་ཚང་ཨའུཊ་རིཆ་དང་2012ལོ་ནས་འདུག་ཨ་ནི་ངའི་སློབ་སྤྱི་གོང་མ་ད་ལྟ་རྒན་པེ་ཚིན་ལགས་ཀྱི་སྐུ་ལས་བསྐྱོན་ནས་འདུག་གྲུབ་བྱས་པ་ཅིག་རེད། འདི་དུས་ཨ་ནི་ཚགས་ཚུད་པོ་ཡོང་ཡོད་རེད། དེ་ནང་བཞིན་གྱི་ད་ལྟ་མ་སོར་གཙུག་ལག་སློབ་གཉེར་ཁང་ནས་རྒྱབ་སྐྱོར་དཔེ་ཡག་པོ་གནང་ཡོད་རེད། ད་རྗེས་སུ་ད་ལྟ་ད་འདི་ཁྲིམས་འདི་སྒང་ལ་མར་འགྲོ་དགོས་ཀྱི་རེད་ཟེར་ནས་ད་ཅིག་དམ་དྲག་བྱས་ཡོང་དུས་ཙམ་པ་ལ་ང་ཚོའི་གི་ས་ཆ་འདི་ད་སྦེང་ལོར་གྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བོ་ཞེ་པོ་ཆགས་དུས་ཙམ་པ་ང་ཚོའི་ཁྱབ་ཁོངས་འདི་སྦེང་ལོར་གཙུག་ལག་སློབ་གཉེར་ཁང་བར་སླེབས་ཀྱི་འདུག་བ། བྱས་ཙང་ད་མ་སོར་གཙུག་ལག་སློབ་གཉེར་ཁང་བར་བསྡད་དེ་ན་འགྲིག་གི་མ་རེད་ཟེར། ཁ་སང་ཁོ་ཁྲིམས་ཀྱི་བར་ནས་ཁོང་ཚོའི་བར་སླེབས་ཀྱི་འདུག་ས་ཆ་ཁྱབ་ཁོངས་ཁོ་རང་གི་ ས་ཆའི་ཁྱབ་ཁོངས་ཐོག་ནས་འདུག་སེ་བྱས་ནས་ཚུར་སྤོས་ཡོད་རེད། ད་ང་ཚོ་2018ལོ་ནས་སྦེང་ལོར་གཙུག་ལག་སློབ་གཉེར་ཁང་བར་ལ་བྱས། དེ་ལོ་རེ་ལོ་རེ་བསྐྱར་ཞིབ་བྱེད་པ་ན་གི་ལ་ག་འདྲས་ན། རེད། ད་དེ་སྤྱི་བཏང་གི་ད་དེ་འགྲོ་སྟངས་རེད་བ། ཅིག་རྒྱ་གར་ཁྲིམས་ག་རང་ནང་འགྲོ་སྟངས་ཐོག་ནས་ཨ་ནི་ཨེ་ཕི་ལི་ཨེ་ཤན་ལབ་ཡ་དེ་ཚོ་ཁོང་ཚོ་ལོ་རེ་རེ་སླེབས་ནས་ཨ་ནི་ཁོང་ཚོས་ཁོ་རང་ཚོ་གི་LICལ་Local Inspection Committee ལབ་ཡོད། ད་དེ་ཡིན་ན་སློབ་གྲྭ་ལ་ཡོད་རེད། ད་ཅིག་ཤེས་ཡོན་སྡེ་ཚན་ཆ་ཚང་ལ་ཡོད་རེད། ད་དེ་མིན་པའི་སྡེ་ཚན་དེ་ཚོ་ལ་ཡོད་རེད་བསམ་གྱི་འདུག་རེད་བ། ད་ང་ཚོ་འགྲོ་བཞིན་པ་ན་ལོ་རེ་རེ་ལ་ཁོ་རང་ཚོ་ནང་ནས་ཅིག་སློབ་དཔོན་དེ་ཚོ་ཁ་ཤས་ཅིག་ཊིམ་ཅིག་དེ་སླེབས་ཀྱི་རེད། ཁོ་རང་ཚོ་གི་ཚོགས་ཆུང་ཅིག་དེ་སླེབས་ནས་ཨ་ནི་ང་ཚོ་ནམ་རྒྱུན་གྱི་སློབ་སྦྱོང་སྤྲད་ཡས་ཀྱི་མཐོ་སློབ་ཀྱི་སློབ་སྦྱོང་སྤྲད་ཡས་ཀྱི་ཚད་ལྡན་དགེ་རྒན་ཆ་ནས་ནས་རེད། ཨ་ནི་ཡང་མཐུན་རྐྱེན་གཞན་པ་ད་ཅིག་དཔེ་མཛོད་ནས་བྱས་ནས་ཡང་རྩེད་མོ་རྩེ་ས་ནས་བྱས་ནས་ཨ་ནི་ཅིག་ཚོགས་ཁང་དང་ག་འདྲས་ཅིག་ཐོག་ནས་ཡིན་པ་ནས་དེ་འདྲའི་ཐོག་ནས་ང་ཚོ་ཏག་ཏག་འདུག་མི་འདུག་ཞིག་ལྟ་གི་རེད། ཁོ་ཚོས་ཀྱི་འདི་ཚད་གཞི་ཞིག་ལོངས་ཡོད་ན་ཨ་ནི་ཁོ་ཚོས་ཀྱི་ཨ་ནི་གནང་སྟངས་མི་འདུག་ཟེར་ནས་ཡ་དེ་བྱེད་ཀྱི་རེད། ཁོ་ སྙན་ཐོ་བཟོས་ཞུ་ར། སྙན་ཐོ་ཅིག་བཟོས་ཡར་ཕུལ་གྱི་རེད། ཨ་ནི་འདི་ན་ཡང་ཆུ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 ང་འགྲིག་མེད་པ་ན་ཁོ་རང་ཚོ་ལས་ཀ་བྱུང་མ་ང་ཚོ་འདི་ཚོ་ཡར་རྒྱས་བཏང་ན་ཡག་པོ་འདུག་ཟེར་ནས། ད་འདི་ཡང་ཅིག་གཙུག་ལག་སློབ་གཉེར་ཁང་ཁོ་རང་གི་ཡང་ཅིག་མཐོ་སློབ་ཁ་ཤས་ལ་དང་པོ་དུ་བ་ཅིག་ཡོད་པ་བྱས་ག་ལེ་ག་ལེ་མེད་པ་ཆགས་ཡ་མང་པོ་བྱུང་གི་ཡོད་རེད་བ། ད་འདི་གི་ཁོ་འགྲོ་སྟངས་ཤིག་ཐོག་ནས་དེ་ཕལ་ཆེར་སྒྲིག་འཛུགས་དེ་འདྲའི་ཅིག་བཟོས་ཡོད་ཀྱི་རེད་བསམ་གྱི་འདུག་འདི་ང་ཚོ་ཏག་ཏག་ད་ལྟ་བར་དུ་ནི་ཏག་ཏག་ཅིག་ཡག་པོ་དཔེ་འགྲོ་བསྡད་ཡོད་དེ་འདྲའི་ཐོག་ལ་རེད་བ། ཨ་ནི་ཡང་འདི་གཙུག་ལག་སློབ་གཉེར་ཁང་གཅིག་པོ་མ་རེད། ད་ཡང་ང་ཚོའི་གི་རེ་གུ་ལེ་ཤན་ལབ་དུས་ཙམ་པ་UGCདང་ཨ་ནི་AICTE དེ་ཚོའི་བར་ལ་འགྲོ་དགོས་པ་རེད་བ། ཁོ་ཚོའི་ངོས་ནས་ཡང་ང་ཚོ་ལ་དེ་འདྲའི་ལིག་མ་བསྟན་ནས་ཡིག་ཆ་ཡར་སྤྲད་དགོས་ཡ་དང་ང་ཚོ་ཚད་ལྡན་ཡོད་པ་ཡང་ང་ཚོ་ཡང་ཅིག་ཕོམ་ཅིག་ལྟ་བ་དུས་ཐོག་དུས་ཐོག་ལ་ལོ་ལོ་ལ་རྒྱག་དགོས་པ་རེད། ད་དེ་དེ་ཚོ་ད་འགྲོ་སྟངས་ཅིག་རེད་མ་གཏོགས་ཡང་དེ་ཡང་ངོས་ལེན་ཐོག་ནས་དཀའ་ངལ་ད་དེ་འདྲའི་གང་ཡང་མ་རེད། ངོས་ལེན་མུ་མཐུད་ནས་འགྲོ་བསྡད་ཅིག་རེད། རེད་རེད། དེ་ནས་ང་དྲི་བ་ད་གཅིག་དེ་ད་ལྟ་རྒན་ལགས་དགེ་རྒན་དེ་ཚོའི་སྐོར་ཅིག་ཡིན། རྒན་ལགས་ཁྱེད་རང་ཚོ་ད་ལྟ་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་དགེ་རྒན་གྱི་གྲངས་ཀ་དང་གནས་ཚད་རོ་ཅིག་ད་ལྟ་མང་ཆེ་ག་འདྲ་རོ་ཆགས་ཏེ། ད་ང་ཚོ་དགེ་རྒན་རོ་ཆ་བཞག་ན་ད་ང་ཚོ་ཆོས་སྦྱོང་སྡེ་ཚན་ནང་ལ་དགེ་རྒན་11ཡོད་རེད། ཨ་ནི་ད་ལྟ་རེ་གུ་ལར་ལབ་ར་ང་ཚོ་རྒྱུན་ལྡན་གྱི་མཐོ་སློབ་དེ་ནང་ལོགས་ལ་དགེ་རྒན་23ཙམ་ཞིག་ཡོད་རེད། ད་བསྡོམས་ནས་33 34ཆགས་ཡོད། ད་དགེ་རྒན་ཁ་ཤས་དགོངས་པ་ཞུས་པ་ད་ད་ལྟ་ཚུར་རང་འཇགས་སླེབས་པ་ད་དེ་འདྲའི་འགྲོ་ཅིག་གང་ཚེ་སེ་མི་སི་ཊར་ཅིག་སློབ་དུས་ཀྱི་དཀྱིལ་ལ་ཡོད་དུས་ཙམ་པ་དེ་འདྲའི་ཏོག་ཙམ་གྲངས་ཀ་ཏོག་ཙམ་ཡར་མར་འགྲོ་གི་འདུག་པ། གཞན་པ་ད་ང་ཚོ་སྔོན་རྒྱུན་ལྡན་ནས་དགེ་རྒན་དེ་གྲངས་ཀ་33 34ཅིག་བར་ལ་བསྡད་ཀྱི་རེད། ད་འདི་ཁོང་ཚོའི་གི་གནས་ཚད་དང་ངོས་ལེན་དེ་ཚོ་ང་ཚོའི་སྒྲིག་འཛུགས་དང་མཐུན་པའི་ཅིག་ཐོག་ནས་འགྲོ་དགོས་ཀྱི་རེད། ད་ད་ལྟ་ངས་སྔོན་ལ་ཞུས་པ་ནང་བཞིན་རེད། རེད། ཡུ་ནི་ཝར་སི་ཊི་འདུག་སེ་ཕེབས་དུས་ཙམ་པ་ལ་ཁོང་ཚོ་གཙུག་ལག་སློབ་གཉེར་ཁང་གི་ཚོགས་ཆུང་དེ་ཕེབས་དུས་ཙམ་པ་ཁོང་ཚོའི་དགེ་རྒན་རེ་རེ་གི་ད་གང་ཚ་ལྟ་གི་རེད། ལག་ཁྱེར་དང་ཆ་ཚང་ལག་ཁྱེར་དང་ཆ་ཚང་ཅིག་ལྟ་གི་རེད། ད་འདི་ནང་ལོགས་ལ་འགྲོ་སྟངས་མང་པོ་ཡོད་རེད། ད་ཡང་ཅིག་དངུལ་དེ་ཚོ་སྤྲད་སྟངས་དེ་ཚོ་ཡང་ཅིག་UGCགི་ཁོ་རང་སྤྲད་སྟངས་ཀྱི་ཡང་དེ་འདྲ་སྤྲད་ན་ཡག་པོ་ཡོད་ལབ་ཡ་ད་དེ་ཚོ་ད་དེ་ཡིན་ན་གནས་སྟངས་མང་པོ་ཅིག་ཡང་ང་ཚོ་མཐོ་སློབ་ཅིག་ཡིན་དུས་ང་རང་ཚོས་ཡང་འགྲོ་སྟངས་ཅིག་ཐོག་ནས་ཡང་ཏག་ཏག་བྱས་བསྡད་དགོས་རེད་བ། དེ་ཐོག་ནས་ཁོ་རང་ཚོ་གིས་ཡང་དེ་འདྲ་བྱས་ན་ཡག་པོ་ཡོད་རེད་ཟེར་ལམ་སྟོན་དེ་འདྲ་ཡོད་རེད། ཡང་ལམ་སྟོན་དེ་གང་ཟག་ཅིག་འཁྱེར་དགོས་པ་ཅིག་ཁྱབ་དགོས་པ་མ་རེད། སྒྲིག་འཛུགས་མ་རེད། སྒྲིག་འཛུགས་ཁག་ཁག་ཅིག་ཡོད་རེད། དེ་མ་བྱས་ན་ཡོང་གི་མ་རེད་ལབ་ཡ་བྱས་ཡོད་རེད། ད་འདི་ཡང་ང་ཚོ་ཏག་ཏག་ཅིག་འཁྱེར་དགོས་རེད། ལམ་སྟོན་དེ་ཚོ་གང་ཐུབ་ཐུབ་ཀྱིས་ང་ཚོ་བྱེད་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད། ད་ང་ཚོ་དེ་ཡིན་པ་ན་ཁོ་ཅིག་ལས་བྱེད་ཀྱི་ཐོབ་ཐང་དང་དེ་འདྲའི་ཐོག་ནས་ཡང་ཁོང་ཚོའི་ལམ་སྟོན་ལས་ལྷག་ག་ཡོད་རེད། ང་ཚོ་ཡང་སུ་པོ་དང་དེ་འདྲའི་ཐོག་ནས་ཡང་ཏོག་ཙམ་ཞན་པ་ཡོད། ད་ཡིན་ནའི་ད་དེ་མཉམ་དུ་སྡོམ་དུས་ཙམ་པ་ཡང་ཁོང་ཚོས་ཀྱི་འགྲིག་ཐག་ཆོད་འདུག་ཟེར་ནས་ཡང་མང་པོ་ཡིས་འགྲིག་ཐག་ཆོད་འདུག་གསུང་གི་རེད། བྱས་ཙང་ང་ཚོ་དགེ་རྒན་གྱི་ཆ་ནས་ལག་ཁྱེར་ཆ་ནས་ནས་རེད་ཅིག་ག་འདྲས་ཅིག་ཐོག་ནས་བལྟ་བ་ན་ཡག་ཐག་ཆོད་འགྲོ་ཅིག་ཡོད་བསམ་མེད་འགྲོ་ཅིག་ལགས་སོ། ངས་རྒན་ལགས་ད་འདས་པའི་རྒན་ལགས་ཀྱི་ད་ཕྱག་ལས་གནང་དབུ་འཛུགས་བྱས་རྗེས་དོ་སྣང་བྱུང་ཡ་གཅིག་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ད་སྔོན་མ་ཡང་ཡོད་ཡོད་རེད་དེ། ད་མང་ཆེ་དེང་སང་དོ་སྣང་ཤུགས་ཆེ་བྱུང་ཡ་དེ་ཕྱི་ལོགས་ནས་ཨ་ནི་ཅིག་ཚོགས་འདུ་དེ་འདྲས་རེད། ཉམས་ཞིབ་རེད། ཨ་ནི་བགྲོ་གླེང་དེ་འདྲས་རེད། ཟབ་སྦྱོང་དེ་འདྲས་རེད། མང་པོ་ཅིག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་མང་པོ་ཞུ་གནང་འདུག་འདི་རྒན་ལགས་གཙོ་བོ་དེ་ད་རྒན་ལགས་ད་ལྟ་དབུ་འཛིན་ཡིན་དུས་ཚང་མ་ལ་གཙོ་ཆེ་ཤོས་དེ་དམིགས་ཡུལ་འགྲོ་དེ་ག་རེ་རུ་ཞིག་སེམས་ནས་ཨ་ནི་ཅིག་ཟུང་འབྲེལ་བྱས་ད་དེ་འདྲས་ཅིག་ཡིན་ན། ད་འདི་ཤེས་ཡོན་ལྟེ་གནས་ཅིག་རེད། ཤེས་ཡོན་ལྟེ་གནས་ནང་ལ་ཤེས་ཡོན་དང་འབྲེལ་བའི་གི་ལས་འགུལ་གང་མང་མང་སྤེལ་དགོས་པ་རེད། ག་ཚོད་མང་ང་སྤེལ་བ་ཡིན་ན་དེའི་ནང་ཡོད་པའི་ཁོར་ཡུག་དེ་ཡག་རུ་འགྲོ་གི་རེད། ཨ་ནི་སློབ་ཕྲུག་ཡོད་པ་དེ་ཚོ་ལ་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་གི་རེད། དེ་ནང་བཞིན་གྱི་དགེ་རྒན་ཚོ་ཡིན་པ་ཡིན་ནའི་འབྲེལ་བ་ཡང་ཆེ་རུ་འགྲོ་གི་རེད། མཐོང་རྒྱ་ཐོས་རྒྱ་ཐོག་ནས་ཆེ་རུ་འགྲོ་གི་རེད། ད་ཆ་ཚང་ལ་ཕན་ཐོགས་ཡ་ཅིག་རེད་ད་འདི། ཨ་ནི་ད་དེ་ཡིན་པ་ཡིན་ན་ང་ཚོ་ང་དེ་སླེབས་ནས་ ཨ་ནི་མཐུན་རྐྱེན་ཡག་པོ་ཞེ་པོ་འདུག་པ། ཨ་ནི་བྱས་ཙང་མཐུན་རྐྱེན་འདི་ཨ་ནི་ང་ཚོའི་སློབ་ཕྲུག་གཅིག་པོ་ཆེད་དུ་ཡིན་ཟེར་ནས་བཞག་བཞག་ན་དེ་ནི་ཁོ་རང་ཅིག་ག་ལ་ཡོད། ད་ང་ཚོ་ཁྲོན་པའི་ནང་གི་སྦལ་པ་འདྲ་བོ་ཞིག་མ་གཏོགས་ད་འདི་ཞེ་པོ་ཞེ་པོ་ཁྲོན་པ་སྙིང་རྗེ་མོ་ཞིག་ནང་ལ་ར། ད་བྱས་ཙང་འདི་གི་ང་ཚོའི་གི་གང་ཐུབ་ཐུབ་ཀྱི་ཕྱི་ལོགས་མཉམ་དུ་ལ་ང་ཚོ་འབྲེལ་བ་བྱས་ནས་མཉམ་དུ་གི་ལས་འགུལ་དེ་ཚོ་སྤེལ་དུས་ཙམ་པ་ལ་ད་ད་ལྟ་འདི་ནང་ལ་ང་ཚོ་ད་ཉེ་བའི་ཆར་ད་ལྟ་ཆ་ལ་བ་ཡིན་ན་ང་ཚོ་འདི་འགྲོ་བསྡད་ཡོད་ར། ད་ལྟ་དགེ་འོས་ཀྱི་ད་ལྟ་ཟབ་སྦྱོང་དེ་ད་འདི་ད་ལྟ་བོདྷ་ག་ཡ་ཡོད་པའི་ཏཱ་ལའི་བླ་མ་ད་ བོད་དང་རྒྱ་གར་གྱི་ ལྟེ་གནས་ཀྱི་ཨ་ནི་དགེ་རྒན་མ་འོངས་པའི་དགེ་རྒན་གྱི་ད་ཟབ་སྦྱོང་དེ་འགྲོ་བསྡད་དུས་ཙམ་པ་ལ་ད་འདི་དང་འདི་ནང་ལ་ཟབ་སྦྱོང་གནང་མཁན་ཡིན་པ་ནས་ཟབ་སྦྱོང་ནང་ཞུགས་མཁན་ཡིན་པ་ནས་ཆ་ཚང་ཅིག་དངོས་གནས་ཡག་པོ་རྐྱང་རྐྱང་རེད་དོ། གནང་མཁན་ཡིན་ན་ད་ང་ཚོ་བོད་པའི་བཙན་བྱོལ་ནང་ད་ཡག་ཤོས་དེ་ཚོ་དྲག་ཤོས་དེ་ཚོ་ཕེབས་དགོས། ད་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གཙོས་པའི་ད་དགེ་བཤེས་བློ་བཟང་བསྟན་འཛིན་ནས་ཀྱི་དང་དགེ་བཤེས་ངག་དབང་བསམ་གཏན་ལགས་དང་དགེ་བཤེས་ལྷག་རྡོར་ལགས་བཅས་པའི་ད་ཡག་པོ་ཞེ་པོ་ཕེབས་འདུག་ཨ་ནི་ཡང་ཟབ་སྦྱོང་གནང་མཁན་ནང་ཡིན་པ་ཡིན་ནའི་ཅིག་དཔེ་ཁྲིད་དགེ་རྒན་རྣམ་པ་རེད། གདན་ས་ཁག་ནས་ད་སློབ་སྦྱོང་ཡོད་པ། ཨ་ནི་ཡང་ཅིག་ཡིན་ཟེར་ནས་མང་པོ་ཅིག་ཕེབས་བསྡད་ཡོད་རེད། ད་འདི་ལ་དུས་ཙམ་པ་འདི་འདྲས་ཅིག་ཁོར་ཡུག་ཞིག་ནང་ཡོད་བསྡད་དུས་ཙམ་པ་ལ་ང་ཚོས་ད་ལྟ་སློབ་ཕྲུག་མང་པོ་ཅིག་ཡིག་ཚད་དང་དེ་འདྲས་ཀྱིས་ཁོང་ཚོ་མཉམ་དུ་མང་པོ་ད་འགྲོ་ཐུབ་ཀྱི་མི་འདུག་དེ་ནས་ཏོག་ཙམ་ཅིག་ཁོ་རང་སེམས་རང་བཞིན་གྱིས་སྦྱང་ཡ་དང་རང་བཞིན་གྱིས་ཅིག་དེ་འདྲའི་ཐོག་ནས་སློབ་སྦྱོང་ལེན་ཡ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་དེ་ནས་འདིའི་སྔོན་དུ་བ་ལ་ང་ཚོ་ད་ལྟ་ཚན་རིག་གི་ཚོགས་འདུ་ཚོགས་རེད། སློབ་ཕྲུག་100་ཙམ་ཡོད་རེད། ང་ཚོ་འདི་ནས་ཀམ་པུ་ཊར་སྡེ་ཚན་ནང་ལ་སློབ་ཕྲུག་40་ཡོད་པ་ཆ་ཚང་ཅིག་འདི་ནང་འཛུལ་ཞུགས་བྱེད་ཐུབ་ཡོད་རེད། ར་ད་ཉིན་ལོ་ང་ཚོ་IT conference་ཚོགས་རེད་པ། དེ་བོད་པ་ཅིག་ད་ལྟ་དེ་TCRC་གི་བོད་གཞུང་ནས་ང་ཚོ་གོ་སྒྲིག་བྱས་དེའི་ནང་ལ་ཁོང་ཚོ་ཆ་ཚང་ཅིག་འཛུལ་ཞུགས་གནང་ཐུབ་ཡོད་རེད། ར་ད་དེ་འདྲས་ཀྱི་ང་ཚོའི་གི་ལས་འགུལ་འདི་ཚོ་སྤེལ་ཡོང་དུས་ཙམ་པ་ལ་ང་རང་སློབ་ཕྲུག་ནང་ལ་ཁེ་ཕན་ཞེ་པོ་རག་གི་འདུག་རེད་རེད། མཐོང་རྒྱ་དེ་ཆེ་རུ་ མཐོང་རྒྱ་ཆེ་རུ་ཞེ་པོ་འགྲོ། དེ་ཁེ་ཕན་ཞེ་པོ་ཅིག་བཟོ་གི་འདུག་སློབ་ཕྲུག་གི་སྤོབས་པ་ཡིན་ནའི་རེད། སློབ་ཕྲུག་ཤེས་ཡ་ཡིན་ནའི་འདི་མཉམ་དུ་ལ་ང་ཚོ་དེང་སང་གི་སྤྱི་ཚོགས་ནང་འགྲོ་སྟངས་འདི་ད་འབྲེལ་བ་རེད་འདུག་རེད་རེད་རེད། ར་འབྲེལ་བའི་ཐོག་ནས་ད་ཅིག་ལས་ཀ་རག་ཡ་ཡིན་ནའི་རེད། ག་པར་འགྲོ་དགོས་ཡིན་ནའི་ཅིག་མཐོང་རྒྱ་ཐོས་རྒྱ་འབྲེལ་བའི་ཐོག་ནས་ཆགས་ཀྱི་རེད། མང་པོ་ཅིག་དེའི་ཐོག་ནས་འབྲེལ་བ་ཡག་པོ་ཞེ་པོ་དེའི་ཐོག་ནས་ཆགས་ཐུབ་འདུག་དེ་འདྲའི་ཐོག་ནས་དཔེ་ཕན་ཐོགས་འདུག་ད་འདིའི་ནང་ལ་ཡང་ཅིག་གཞན་པ་ཅིག་ང་ལ་ག་རེ་ཡོད་ཟེར་ན། ངས་སྔོན་ལ་ཞུས་པ་ནང་བཞིན་2023་ང་འདུག་སླེབས་དུས་ཙམ་པ་མཐུན་རྐྱེན་འདི་མཐོང་དུས་ཙམ་པ་ང་རང་གིས་དེ་ཞེ་པོ་ཅིག་ཡག་པོ་འདུག་བསམ་ཡས་ཅིག་ད་ཅིག་ད་ངས་དོ་སྣང་སྔོན་ནས་དེ་དོ་སྣང་བྱས་ནས་བསྡད་ཡོད་རེད། ད་དུང་ང་དེ་འདྲ་བྱེད་དུས་ཙམ་པ་བོད་པའི་ནང་ལ་ཧ་གོ་མཁན་མང་པོ་ཧ་མ་གོ་མཁན་མང་པོ་ཞིག་ཡོད་འདུག་ད་ཁོང་ཚོ་མང་པོ་ཅིག་ལ་ཡང་དོ་སྣང་ཅིག་སླེབས་འགྲོ་གི་འདུག་ད་འདི་ང་ཚོ་གི་ད་འདི་རེད། ད་ཅིག་ཟུར་ལ་ད་ཏོག་ཙམ་ཕན་ཐོགས་ཅིག་བཟང་སྤྱོད་རེད་བ། བཟང་སྤྱོད་མང་པོ་ཅིག་གིས་སྔོན་མ་དང་པོ་བཙུགས་དུས་ཙམ་པ་འདུག་བ་ལ་དཀའ་ངལ་ཆུང་ཆུང་ཆུང་ད་འདི་སྤྲད་ཡིན་རེད་བ། ག་རེ་ཟེར་ས་ཆ་རྒྱ་ཆེན་པོ་ཞིག་ནང་ལ་ང་ཚོའི་གི་ཅིག་ལས་གཞི་ཆེན་པོ་ཞེ་པོ་ཅིག་སྤེལ་ཡོང་དུས་ཙམ་པ་ལ་དེ་ལ་རྐྱེན་ངན་བར་ཆད་དེ་ཆུང་ཆུང་ཡོད་ཀྱི་རེད། དེ་རྐྱེན་ངན་བར་ཆད་དེ་གང་ལ་བུ་རང་རྐྱང་ནས་ད་འདི་རང་བསམ་པ་ནང་ཉར་དེ་ཉར་ཞིག་ཆགས་ཀྱི་འདུག་བ། ད་དངོས་གནས་ཀྱི་དེ་སླེབས་དུས་ཙམ་པ་ལ་ཨ་ནི་ད་དེ་ཚོ་མཐོང་དུས་ཙམ་ཕར་ཚུར་གོ་དུས་ཙམ་པ་ལ་མང་པོ་ཅིག་གིས་ང་རང་ལ་སྒེར་གྱི་ལབ་མྱོང་། ཁོ་རང་གོ་བ་དང་དངོས་གནས་དེ་སླེབས་དུས་རྦད་ཁ་ཁ་རེད་འདུག་ཟེར། རེད་རེད་རེད། བྱས་ཙང་ང་ཚོ་བོད་པ་མང་པོ་ཞིག་དེ་སླེབས་ཐུབ་ཡས་ད་དེ་ཚོ་གི་དེའི་གི་མཐུན་རྐྱེན་ཁོ་རང་ཚོ་ལོངས་སུ་སྤྱོད་ཐུབ་ཡས་ཡོད་པ་འདི་ནང་བཞིན་དེ་ལ་ཡོད་པའི་གི་ཡང་སྔོན་མ་གི་སོ་སོའི་གི་བསམ་བློ་ནང་ཡོད་བསྡད་པ་དང་ད་ད་ལྟ་དེ་དངོས་སུ་སླེབས་དུས་ཙམ་པ་ལ་དེའི་འགྱུར་བ་དེ་གི་ཡང་ང་ཚོ་ལ་ཕན་ཐོགས་ཀྱི་འདུག་བསམ་གི་ རེད་རེད། ངོ་སྤྲོད་བྱེད་དེ་དང་ཆ་འགྲོ་རེད། ངོ་སྤྲོད་དེ་དང་། ཨ་ནི་རྒན་ལགས་ད་ཚོགས་པ་དང་སྒྲིག་འཛུགས་ག་ཅིག་ཡིན་པ་ནས་གདོང་ལེན་བྱེད་དགོས་དེ་འདྲ་ག་དུས་ནས་ཡོད་པ་རེད་ཤག་ཨ་ནི་དེ་ལ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་དམིགས་བསལ་གྱི་ཡང་གདོང་ལེན་བྱེད་དགོས་དང་དཀའ་ངལ་དེ་འདྲ་དང་མ་འོངས་པ་ལ་ཡང་ཡར་རྒྱས་གཏང་དགོས་དེ་འདྲ་ག་རེ་གཟིགས་ཡོད་ན། ད་རེད། ཁྱེད་རང་གསུངས་པ་ནང་བཞིན་ཚོགས་པ་ག་འདྲས་ཅིག་ནས་སོ་སོ་གདོང་ལེན་བྱེད་ཡོད་རེད། ད་ང་ཚོ་ཤེས་ཡོན་གྱི་སྡེ་ཚན་ཞིག་ནང་ལ་ཡོད་དུས་ཙམ་པ་ལ་ཨ་ནི་དེ་ལ་ཨ་ནི་ཅིག་ད་ཤེས་ཡོན་གྱི་མཐོ་རིམ་སློབ་གཉེར་ཁང་གི་ད་གོམ་པ་དང་པོ་འདྲ་བོ་ཞིག་རེད་བ། ང་ཚོ་ཀོ་ལེ་ཇི་ལ་ཡང་སླེབས་བསྡད་ཡོད་རེད། ད་ག་ལེ་ག་ལེ་ཡང་ཨོ་ཊོ་ནོ་མས་སོ་རང་སྐྱོང་ཆགས་ཐུབ་ཡས། དེ་ནས་ཡང་deemed to be university རེད་བ། ད་ཅིག་གཙུག་ལག་སློབ་གཉེར་ཁང་ཞིག་བར་དུ་ཡར་འགྲོ་ཐུབ་ཡས། རྒྱལ་བ་རིན་པོ་ཆེའི་མཚན་གནས་ཐོག་ནས་གཙུག་ལག་སློབ་གཉེར་ཁང་ཞིག་ཡོད་ཐུབ་ཡས། དེ་འདྲས་ཀྱི་དམིགས་ཡུལ་ཅིག་ང་ཚོས་ཟིན་དགོས་ཀྱི་རེད་བསམ་ཡས་འདྲ་བོ་ཅིག་འདུག་རེད་བ། འདི་ཡོད་པ་ཡིན་ན་ཅིག་ང་རང་ཚོ་གི་དགའ་ཞེན་རང་དབང་ཐོག་ནས་སོ་སོའི་སློབ་ཚན་དང་དེ་ཚོ་སྒྲིག་ཐུབ་ཡས་དང་དེ་ཚོ་ཅིག་ཡོང་གི་རེད། ད་འདི་ཚོ་འགྲོ་ཡས་ལ་ཅིག་ཁྲིམས་ཀྱི་ཐོག་ནས་དཀའ་ངལ་མང་པོ་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ཡང་ཅིག་གོ་རིམ་འགྲོ་སྟངས་མང་པོ་དཔེ་ཡོད་རེད། ད་ང་ཚོ་འགོ་བཙུགས་ཡས་དེ་དཔེ་ཡག་པོ་འགོ་བཙུགས་ཡོད་རེད། ང་ཚོ་མཐུན་རྐྱེན་དང་ས་ཆ་དང་དེ་འདྲའི་ཐོག་ནས་ཡག་ཐག་ཆོད་ཡོད་རེད། ད་ཅིག་སློབ་ཚན་མང་རུ་བཏང་ཡ་སློབ་ཕྲུག་མང་རུ་བཏང་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་བ། མཐུན་རྐྱེན་ཆ་ནས་ཡིན་པ་ཡིན་ན་ནི་ཅིག་ཉེ་འཁོར་ལ་ཡོད་པའི་མཐོ་རིམ་སློབ་གྲྭ་མང་པོ་དང་ང་ཚོ་མཉམ་པ་དང་དེ་ལས་ལྷག་པ་ཡོད་རེད། ང་ཚོ་ས་ཆ་དང་ད་འདི་ནང་བཞིན་གྱི་ཁོར་ཡུག་དེ་ཚོ་ཡིན་པ་ཡིན་ན་ལྗང་ཏི་ཏི་དཔེ་ཤིང་ནགས་དེ་ཚོ་དཔེ་མང་པོ་བྱས་རེད་བ། ང་ཚོ་གནམ་ནས་ལྟ་བ་ཡིན་ན་ཕལ་ཆེར་ཕལ་ཆེར་ཤིང་ནགས་ཤིང་སྡོང་དང་དེ་འདྲས་མང་ཤོས་ང་ཚོ་དེ་ས་ཆ་དེ་ཆགས་ཀྱི་འདུག་དེའི་གཡས་གཡོན་དེ་ཚོ་བརྩིས་པ་ཡིན་ན་ད་འདི་ང་རང་ཚོ་སྔོན་མ་དེ་ཚོ་གི་བཏབ་པའི་གི་རྐྱེན་རེད། ད་ཐུགས་ཅིག་ཕུགས་བསམ་རིང་པོ་ཐོག་ནས་ཅིག་དེ་འདྲའི་ཅིག་ཐུགས་འགན་བཞེས་ཡོད་རེད་བ། དེ་འདྲའི་གི་ཕལ་ཆེར་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ཅིག་ཧོ་སི་ཊེལ་དང་དེ་ཚོ་ཡིན་ན་མཐུན་རྐྱེན་ཡག་ཐག་ཆོད་ཡོད་རེད་ད། ད་ང་ཚོ་བྱེད་དགོས་དེ་སློབ་ཕྲུག་མང་རུ་བཏང་ཡ་དེ་རེད་བ། སློབ་ཕྲུག་མང་རུ་བཏང་ཡ་གི་གཙོ་བོ་གཅིག་དེ་ད་ཅིག་ང་རང་ཚོའི་མཐོ་སློབ་དེ་ལ་ཨ་ནི་ཅིག་སོ་སོའི་བོད་པ་རང་གི་མཐོ་སློབ་ཡིན་རྒྱུ་དེ་ལ་ཡིད་ཆེས་སླེབས་ཐུབ་ཡ་དང་བློ་སྐྱེད་བྱེད་ཐུབ་ཡ་དེ་ཏན་ཏན་ཅིག་ ང་ཚོའི་མི་མང་ནས་བྱེད་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་སྔོན་མ་དང་པོ་འགོ་བཙུགས་དུས་ཙམ་པ་ལ་ག་འདྲས་བྱས་ནས་རེད། ལས་གཞི་ཆེན་པོ་དེ་འདྲ་ཞིག་འགོ་བཙུགས་དུས་དཀའ་ངལ་ཆུང་ཆུང་ཅིག་ཡོང་གི་རེད། རེད་བ། དེ་འདྲའི་དཀའ་ངལ་ཆུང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 ་དེ་ཚོ་ད་དུང་དྲན་པ་ལ་ཉར་ནས་བསྡད་བསྡད་ཀྱི་འདུག་བ། ད་དེ་ཚོ་མེད་པ་བྱས་ད་ཅིག་དངོས་གནས་ཀྱི་ད་ལྟ་གནས་སྟངས་ག་འདྲས་ཞིག་འདུག་རེད་བ། དུས་རིམ་གཞན་པ་དེ་ཚོ་ཅིག་གཟིགས། ཨ་ནི་ཅིག་ཕ་མ་དེ་ཚོ་ཡིན་པ་ན་སོ་སོའི་སློབ་ཕྲུག་ཅིག་གི་མ་ཕྲུ་གུ་དེ་ཚོ་མར་མཐོ་སློབ་སློབ་གྲྭ་བཏང་དུས་ཙམ་པ། མཐོ་རིམ་སློབ་གྲྭ་བཏང་དུས་ཙམ་པ་ལ་མཐོ་རིམ་སློབ་གྲྭ་ག་འདྲས་ཅིག་ལ་འགྲོ་དགོས་འདུག་དེ་ཚོ་གཟིགས་ཐུབ་ན་ཡག་པོ་ཞེ་པོ་ཡོད་རེད། ཨ་ནི་ངས་མཐོང་ཡ་ཁ་ཤས་ལ་ནི་ཅིག་མཐོ་རིམ་སློབ་གྲྭ་ཆུང་ཆུང་སྐྱོ་བོ་དེ་འདྲས་ལ་ཡང་དགེ་རྒན་ཡོད་ལ་མེད་ལ་དེ་འདྲས་ཅིག་ཡང་མིང་རྙིང་པ་འདྲ་བོ་ཡིན་པ་ཅིག་ལ་ཡང་དེ་འདྲས་འགྲོ་འདི་ལ་མང་པོ་བཏང་མཁན་མང་པོ་ཡོང་གི་འདུག་བ། དེ་འདྲས་ཡོང་གི་ཡོད་པ་ཡིན་ན་ཡང་དེ་ཚོ་ཡང་ཅིག་ང་ཚོ་དང་བསྡུར་བ་ཡིན་ན། ཞལ་ལག་ཐོག་ནས་ནི་རེད། མཐུན་རྐྱེན་ཐོག་ནས་ནི་རེད། ད་ཅིག་སྡོད་ཁང་ཐོག་ནས་ནི་རེད། དགེ་རྒན་ཐོག་ནས་ང་ཚོ་ཞན་པ་ཁྱོན་ནས་ཡོད་མ་རེད། ད་དེ་འདྲའི་ཐོག་ནས་ཡང་ཅིག་དངོས་གནས་ཀྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་དེ་ཚོ་ཅིག་བསྡུར་ཐུབ་པ་ཡིན་ན། ད་ཡང་དངོས་གནས་ཀྱི་ཡག་པོ་ཅིག་ལ་བཏང་གི་ཡོད་ན་ནི་ང་ཚོ་བཀག་ཐུབ་ཡ་ཡོད་མ་རེད། བཀག་རྒྱུ་ཡ་ཡོད་མ་རེད་བསམ་གྱི་འདུག་དངོས་གནས་ཀྱི་ཅིག་དངོས་གནས་མཐོ་རིམ་སློབ་གྲྭ་ཡག་པོ་ཞིག་དེ་ཚོ་ལ་ང་ཚོ་ཚུད་པ། ཡིག་རྒྱུགས་བཏང་ཅིག་ཚུད་རྒྱུགས་དེ་འདྲ་བཏང་ནས་ཚུད་པ་དང་ཅིག་སློབ་ཕྲུག་དེ་ཚོ་ན་དེ་ཚོ་ལ་ཡང་ང་ཚོ་གི་སེམས་ཤུགས་སྤར་ཡ་དང་ཁོ་རང་ཚོ་བྱེད་ཐུབ་པ་ཡིན་ན་ཡང་ཡག་པོ་རེད་པ། དེ་ཚོ་དེ་འདྲའི་མ་འོངས་པ་ལ་ཚུར་ལེན་ནས་ང་ཚོ་འདུག་བ་ལས་ཕན་ཐོགས་རེད། བྱས་ཙང་ད་དེ་ང་ཚོ་དེ་འདྲའི་ཐོག་ནས་དགོངས་པ་ཅིག་བཞེས་དགོས་ཡ་ཅིག་ཕྲུ་གུ་མང་རུ་འགྲོ་བ་ཡིན་ན་རང་བཞིན་གྱིས་ང་ཚོ་འདུག་བ་ལ་ཡོད་པའི་བྱེད་སྒོ་དང་ད་ལྟ་སྤྱི་བཏང་གི་ང་ཚོ་གི་ཤུགས་དེ་ད་ཟུར་སྦྱོང་སྒང་ལ་ཤུགས་རྒྱག་གི་ཡོད་དེང་སང་། ཅིག་སློབ་ཚན་ཁོ་རང་སྒང་ད་ཅིག་མཐོ་རིམ་སློབ་གྲྭ་གི་འགྲིག་གི་རེད་དེ། དེ་ཚོ་ཡག་ཐག་ཆོད་ཡོད་དེ། ནས་དེའི་ནང་ལོགས་ཆ་ཚང་ཅིག་གི་སློབ་ཕྲུག་ཅིག་ལས་ཀ་བྱེད་དུས་ཙམ་པ་ལ་རྩལ་གང་ཚ་རག་ཐུབ་ཀྱི་མི་འདུག་ད་འདི་ཟུར་སྦྱོང་ཐོག་ནས་ཨེཌ་ཨོན་ལབ་ཡོད་རེད་བ། དེ་འདྲ་ཐོག་ནས་ཟུར་སྦྱོང་མང་པོ་ཞེ་པོ་སྤྲད་ཀྱི་ཡོད་རེད་ང་ཚོ། ང་ཚོ་དེ་ལ་ཟུར་སྦྱོང་ཐོག་ནས་ད་རྒྱ་ཡིག་སྦྱང་ཡ་ཡིན་པ་ཡིན་ནའི་རེད། ཡང་ཅིག་པར་སོ་ནལ་ཌི་ཝེ་ལོབ་མེན་ཊི་དེ་འདྲ་ཡིན་ནའི་རེད། ད་ཟུར་སྦྱོང་ཙག་གི་ཙག་གི་ཡོད་ཡོད་པ་འདྲ་བོ་ཅིག་གང་ཐུབ་ཐུབ་ཅིག་ད་དེ་འདྲའི་ཐོག་ནས་ཡང་ཅིག་ཕན་ཐོགས་ཡ་ཡོད་རེད་བ། ད་བྱས་ཙང་ང་ཚོས་ཅིག་ཟུར་སྦྱོང་སྤྲད་ཐུབ་མཁན་ཡང་དེ་འདྲའི་གི་ཡང་ཅིག་ངོ་ཤེས་མཁན་དེ་འདྲ་ཡིན་ན་འདི་ལ་སྤུངས་ཐུབ་ཡ་གལ་ཆེན་པོ་དཔེ་རེད་ཤག་ང་ཚོ་དེ་ཡོད་བསྡད་པ་དེ་ཚོས་ཐབས་ཤེས་བཏང་གི་ཡོད་རེད་དེ། ཡང་ཅིག་སྒྲིག་འཛུགས་ང་ཚོའི་སྒྲིག་འཛུགས་ནང་ཡོད་དེ་ཉིད་ཀྱི་ཡང་མི་སྣ་གྲགས་ཅན་མང་པོ་ཡོད། ད་ཁོ་རང་ཚོ་རྣམ་པ་ཡིན་ནའི་རེད། ད་དེ་འདྲའི་ཐོག་ནས་ཡང་ང་ཚོ་འདུག་བ་ལ་ཅིག་སློབ་ཕྲུག་དེ་ཚོ་ལ་སློབ་གསོ་སྐྱོན་ཡ། སློབ་ཕྲུག་དེ་ཚོ་ལ་རྩལ་གནང་ཐུབ་ཡ་དེ་འདྲའི་གི་ཡང་ཅིག་ལས་འགུལ་མང་དུ་འགྲོ་བས་ན་ཨ་ནི་སློབ་ཕྲུག་དེ་ཚོ་ཡག་རུ་འགྲོ་གི་རེད། སྤྱི་བཏང་གི་ཁོ་ཅིག་དེ་ཁོར་ཡུག་དེ་ཡག་རུ་ག་ཅན་ཡག་རུ་འགྲོ་གི་རེད། ད་ལྟ་ཡག་པོ་ཡོད་བསམ་གི་ཡོད། ད་འདི་ལས་ཡག་རུ་འགྲོ་ཐུབ་ཡ་ཡོད་རེད། དེ་འདྲའི་ཐོག་ནས་ཏན་ཏན་ཕན་ཐོགས་རེད། ད་དེ་མ་ཡིན་པའི་གི་ད་གདོང་ལེན་ད་འདི་ང་ཚོའི་གདོང་ལེན་དེ་ང་རང་རང་གི་ཆེད་དུ་ཅིག་རེད། ང་རང་བོད་པ་སྤྱི་གི་ད་སློབ་གྲྭ་བྱེད་དུས་ཙམ་པ་ད་ག་རང་ན་ང་རང་སྤུ་གུ་བཏང་མ་ཐུབ་ན་སོ་སོའི་སྤུ་གུ་བཏང་མ་ཐུབ་ན་ཁོ་སྤྱི་རེད་ལབ་ནས་ཞེ་པོ་ཞེ་པོ་ཕན་ཐོགས་ཡ་མི་འདུག་བྱས་ཙང་དེ་འདྲའི་ཐོག་ནས་ཏན་ཏན་ཅིག་བྱེད་ཐུབ་ཡ་རེད། ད་སྤྱི་བཏང་གི་ཡང་སྒྲིག་འཛུགས་དང་དེ་འདྲའི་ཐོག་ནས་ང་ཚོ་གདོང་ལེན་བྱེད་དགོས་ཡ་མང་པོ་ཆགས་ཀྱི་རེད། ད་ཅིག་ང་ཚོ་གཙུག་ལག་སློབ་གཉེར་ཁང་ཆགས་དགོས་ལབ་དུས་དེ་ནམ་ཚ་ཁོ་རང་ཁོ་རང་ཆགས་འགྲོ་ཡ་ཁྱད་ཡོད་མ་རེད་བ། ད་དེ་ལ་ཡང་ཅིག་སྒྲིག་འཛུགས་མང་པོ་ཞེ་པོ་ཅིག་སྒྲིག་འཛུགས་དེ་ཚོ་འགྱུར་བའི་སྒྲིག་འཛུགས་རེད་ད། སྒྲིག་འཛུགས་ལབ་དུས་ལོ་རྟག་པར་གཅིག་པ་གཅིག་རྐྱང་བསྡད་བསྡད་ཡོད་མ། ད་ད་ལྟ་སྒྲིག་འཛུགས་ཅིག་ང་ཚོ་སེམས་བསྡད་ཡོད་ན་ཡང་ཅིག་གཞུང་ཅིག་འགྱུར་བ་འགྲོ་དུས་ཙམ་པ་སྒྲིག་འཛུགས་དེ་ཚོ་འགྱུར་བ་འགྲོ་གི་ད། དེ་ལས་པ་ཡང་འགྱུར་བ་འགྲོ་དགོས་ཡ་མང་པོ་དཔེ་སློབ་ཚན་སྒྲིག་སྟངས་ནས་ཕྱིན་ནས་ད་ད་ལྟ་ང་ཚོ་National Education Policy ཉི་མ་སླེབས་རེད། ཡང་ཀར་ན་ཊ་ཀ་ནང་ལ་ཡང་State Education མངའ་སྡེ་གི་ཡང་ཅིག་ཤེས་ཡོན་གྱི་སྲིད་བྱུས་ཤིག་སླེབས་ནས་ཡང་དེ་ལ་པ་ཡང་ཕར་འགྱུར་བ་བཏང་དགོས་ཡ་དེ་འདྲ། འདི་ཚོ་གང་ཚ་འགྱུར་བ་ད་ལོ་ལོ་ལ་འགྱུར་བ་འགྲོ་ཚུགས་འདུག་ད་དེ་འདྲའི་ཐོག་ནས་ཡང་དེ་ཚོ་ཅིག་ཉིན་རྟག་པར་ད་ཨབ་ཌེ་ཊི་ལབ་ར་ང་ཚོ་ཅིག་ཏག་ཏག་ཅིག་མཐུན་པ་བཞག་ཐུབ་ཡ་ཅིག་མཐུན་པ་ཡང་ཅིག་ག་རེ་ནས་བསྒྱུར་བཅོས་བཏང་ཐུབ་ཡ་དེ་ཚོ་ཁོ་རང་ཡང་དཀའ་ངལ་ཆེན་པོ་རེད་ཤག་དེ་ཁོ་རང་ཅིག་བྱས་དེ་ཚོ། ད་དེ་ནང་བཞིན་གྱི་ཡང་སྒྲིག་འཛུགས་ནང་ལ་ཡང་ཅིག་ངོས་ལེན་ཐོག་ནས་སྒྲིག་འཛུགས་དེ་ཚོ་ལ་འགྱུར་བ་མང་པོ་འགྲོ་གི་འདུག་དེ་ཚོ་གང་ཚ་ང་ཚོས་ཀྱི་ཏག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 ་བྱེད་ཐུབ་ཡ་ད་དེ་ཚོ་ང་ཚོ་ལ་ད་དཀའ་ངལ་ཆེན་པོ་ཅིག་དཀའ་ངལ་ཆེན་པོ་ལབ་ནས་ད་དེ་ཚོ་དཀའ་ངལ་ཆུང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 ་ད་འཕྲད་བསྡད་ཡ་ཅིག་རེད། དེ་ཚོ་ང་ཚོ་གདོང་ལེན་བྱེད་དགོས་ཡ་ཅིག་ཆགས་ཀྱི་རེད་བསམ། ད་དེ་ལོ་17་ད་གིན་གསུངས་སོང་། ལོ་17་ནང་ལོགས་ལ་ཨ་ནི་སློབ་གྲྭ་ཁ་ཤས་དངོས་གནས་ཀྱི་ཅིག་དངུལ་དང་ད་མཐུན་རྐྱེན་ཆ་ཚང་བྱེད་ཐུབ་དུས་ཙམ་པ་ལ་གཙུག་ལག་སློབ་གཉེར་ཁང་ཆགས་ཐུབ་ཡས་བྱས་ཡོད་རེད། ལོ་17་ལབ་དུས་ཙམ་པ་ཡང་རིང་པོ་ཡང་ཞུ་གི་མ་རེད་ཡང་། རེད། རེད་བ། ད་འདི་ལབ་དུས་ཙམ་པ་ང་ཚོ་ད་ལྟ་ཅིག་ལོ་17་ནང་ལ་གོམ་པ་སྤོས་ནས་འདི་ག་སླེབས་ཐུབ་པ་དེ་ཨ་ནི་ཡང་ཅིག་ཁོ་རང་ཡག་པོ་ད་རེད་བསམ་གྱི་འདུག་ད་ཡིན་ནའི་ང་ཚོ་འདི་ལས་ལྷག་ག་ཏན་ཏན་བྱེད་ཐུབ་ཡ་ཡོད་རེད་བསམ་གྱི་འདུག་རྒན་ལགས་དྲི་བ་མཐའ་མ་དེ། ད་ཐོག་མའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་བཙུགས་ཡ་དེ་ད་དགོས་པ་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ཐོག་མའི་དམིགས་ཡུལ་ནང་བཞིན་ཨ་ནི་ད་ལྟ་ཆ་ལ་ཅིག་འགྲོ་བདེ་བ་ཅིག་གི་ལ་ད་ང་ཚོ་ད་བོད་པའི་ཆོས་དང་རིག་གཞུང་སྤུ་གུ་དེ་གའི་དེ་ལ་བོད་པའི་གི་ཅིག་ཞག་རྩི་འགྲོ་ཅིག་དེ་འདྲ་ཅིག་ཡོང་ཡ་གི་ཀུན་སློང་ཐོག་མ་དེ་བསྣམས་ཡོད་རེད། དེ་གཞི་བཟུང་གི་ད་ལྟ་ད་རྒན་ལགས་ཡིན་ན་རྒྱ་གར་གྱི་མཐོ་སློབ་ལ་འགྲིམ་མྱོང་ཡོད་རེད་བ། དེ་གཞི་བཟུང་གི་ད་ལྟའི་སྤུ་གུ་དེ་ཚོ་ལ་དེ་ནང་བཞིན་གྱི་དགོས་པ་རྒྱུ་མཚན་གཟིགས་པ་ནང་བཞིན་གྱི་ཐུགས་ཕན་གསོ་བ་ཞིག་གཟིགས་ཀྱི་ཡོད་ན་ཨ་ནི་མ་འོངས་པ་ལ་ད། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་འདི་ལོ་ད་15་20་རྗེས་ལ་ག་ཚོད་ག་འདྲ་ཞིག་ལ་གནས་བབ་ཅིག་གཟིགས་ཀྱི་ན། ད་ཐོག་མའི་གི་དགོངས་པ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་དེ་ནང་བཞིན་ཨ་མ་ལགས་ཁོང་ཚོའི་ཨ་མ་ལགས་རེད། དེ་ནང་བཞིན་གཙོས་པའི་གི་ད་བོད་ཁྱིམ་གྱི་ཅིག་དམིགས་ཡུལ་ཅིག་འཁྱེར་ནས་དེ་བཙུགས་ཡོད་རེད་བ། ད་འདི་ནང་ལ་བབ་ཀྱི་ཡོད་མེད་དེ་ད་ང་ལས་ལྷག་ག་ད་ཕྱི་ལོགས་ནས་ཚུར་ལྟ་ནས། ཨ་ནི་གསུང་དགོས་ཀྱི་རེད་བསམ་གྱི་འདུག་ད་འདི་ན་ང་ཚོ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཨ་ནི་འདི་མ་ཟད་ང་ཚོ་འདི་ནས་ཐོན་པའི་གི་བསླབ་པ་མཐར་སོན་འགྲོ་བའི་གི་སློབ་མ་མང་པོ་ཅིག་ཡོད་རེད་བ། ཁོང་ཚོའི་གི་སྤུས་ཚད་དང་ཁོང་ཚོ་ག་འདྲས་ཞིག་འདུག་རེད་བ། ཨ་ནི་འདི་ཚོ་ལ་ལྟ་དགོས་ཡ་གཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་འདི་ངས་ཞུ་དགོས་བྱུང་ན་ནི་ང་ཚོ་ཡག་པོ་ཡོད་ཟེར་ད་ང་ཚོ་འདི་སྒང་ལ་ དཀའ་ལས་རྒྱག་བསྡད་ཡོད་རེད། ད་ཡིན་ནའི་གྲུབ་འབྲས་ལབ་ཡ་དེ་ཤེས་ཡོན་གྱི་གྲུབ་འབྲས་ལབ་ཡ་དེ་ཡང་ལོ་གཅིག་ནང་ལ་ཐོན་ཐུབ་ཡ་འདི་གལ་རེད་མི་འདུག་ཨ། ཅིག་རྒྱུན་རིང་པོ་ཅིག་ནང་ལྟ་དགོས་ཡ་འདྲ་ཆགས་ཀྱི་འདུག་བྱས་ཙང་དེའི་ཐོག་ནས་ཡང་ཅིག་ད་ལྟ་ང་ཚོས་བྱས་བཞག་པ་ད་སྔོན་མ་གིས་བྱས་བཞག་པ་འདི་གི་གྲུབ་འབྲས་ད་ལྟ་ང་ཚོས་གོ་ཐུབ་ཡ་ཡོད་རེད་བསམ་ཁོང་ཚོའི་བརྒྱུད་ནས་གོ་གི་རེད། ད་ལྟ་ང་ཚོས་བྱེད་བསྡད་པ་དེ་མཇུག་མ་ང་ཚོས་གོ་ཐུབ་ཡ་ཞིག་ཆགས་ཀྱི་རེད། ད་དེ་དུས་ཙམ་པ་ང་ཚོས་བྱེད་སྒོ་རྒྱག་ཐུབ་ཡ་ཞིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ང་ཚོས་འབད་བརྩོན་ཅིག་ད་ག་རང་སྒང་ལ་དམིགས་ཡུལ་དེ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་བྱས། དེ་ནས་ང་ཚོས་ང་རང་ཚོའི་གོང་མའི་སྒྲིག་བཞག་པ་ད་དེ་ཚོ་ལ་དམིགས་པ་བྱས་ནས་ད་ག་རང་སྒང་ལ་ང་ཚོས་ཀྱི་ལས་ཀ་བྱེད་ཐུབ་ཡ་ཐབས་ཤེས་ཏན་ཏན་བཏང་གི་ཡོད་ཟེར་ད་འདི་སྤོབས་པ་ཅིག་ཡོད། ད་ཡིན་ནའི་གྲུབ་འབྲས་ཐོན་གྱི་འདུག་ཐོན་གྱི་མི་འདུག་མང་པོ་ཞིག་བསྟན་བསྡད་ཡོད་རེད། མང་པོ་ཞིག་ལ་ཕར་སྐད་ཆ་དྲིས་ན་ཡག་གི་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་ནང་བཞིན་ང་གཅིག་པུ་མ་རེད། ད་ཡང་ངེད་ཀྱི་འདི་ལ་འདུག་ང་ཚོ་འདི་ལ་དགེ་ལས་མང་པོ་དཔེ་ཆ་ཚང་གི་དཀའ་ལས་རྒྱག་གི་ཡོད་རེད། ང་ཚོ་འཛིན་སྐྱོང་ངང་ནས་དཔེ་རྒྱབ་སྐྱོར་ཞེ་པོ་ཡག་པོ་ཡོད་རེད། བོད་ཁྱིམ་ད་ཅིག་ཨ་མ་ལགས་གཙོས་པའི་ཆ་ཚང་གི་རྒྱབ་སྐྱོར་ཞེ་པོ་ཐུགས་ཁུར་ཞེ་པོ་བཞེས་གནང་གི་རེད། ད་བྱས་ཙང་ང་ཚོ་ཆ་ཚང་གི་ད་ག་རང་འབད་བརྩོན་རེད། ཨ་ནི་ད་མ་འོངས་པ་ནང་ལ་འདི་ག་འདྲས་ཆགས་ཀྱི་རེད་གསུངས་དུས་ཙམ་པ་ལ་ད་ད་གིན་ཞུས་པ་ནང་བཞིན་རེད། ད་ང་ཚོའི་གི་དམིགས་ཡུལ་མཐར་ཐུག་དེ་ལ་ཅིག་གཙུག་ལག་སློབ་གཉེར་ཁང་ཡིད་དུ་ཚད་ལྡན་ཅིག་རེད་བ། དེ་འདྲས་ཅིག་ཚགས་ཐུབ་ཡས་ཀྱི་འབད་བརྩོན་ཅིག་ཏན་ཏན་བྱ་དགོས་ཀྱི་རེད་བསམ་གྱི་འདུག་ད་འདི་ག་འདྲས་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ཅིག་ངོ་བོ་འདི་ད་བོད་པའི་གི་ང་རང་ཚོའི་ནང་ཆོས་ཀྱི་གཤིས་ཀ་དང་ནང་པའི་གི་ཅིག་ད་ལྟ་ད་རྒྱལ་བ་རིན་པོ་ཆེ་ཆོས་ལུགས་ལ་མ་ལྟ་བའི་བཟང་སྤྱོད་དང་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞི་དང་དེ་ཚོ་མང་པོ་ཅིག་བརྒྱུད་ནས་ང་ཚོའི་ནང་པའི་གི་ཨ་ནི་སྔ་མོའི་ད་རྒྱ་གར་གྱི་ད་ལྟ་འདིར་བ་གནའ་རབས་རྒྱ་གར་གྱི་རིག་གཞུང་དང་དེ་ཚོའི་བརྒྱུད་ནས་དེ་ཚོ་ནང་ཡོད་པའི་གི་ནང་བསྟན་དེ་ཚོ་ང་ཚོ་འདི་ནང་ལ་ཉར་ཐུབ་ཡ་ཅིག་གལ་ཆེ་ཤོས་གཅིག་འོ་འདི་རེད། ང་རང་ཚོའི་སྐད་ཡིག་དེ་ཉར་ཐུབ་ཡ་གལ་ཆེ་ཤོས་གཅིག་རེད། སྐད་ཡིག་ལབ་དེ་ཉར་ཡ་དེ་ད་ལྟ་ནམ་རྒྱུན་ངས་ཞུ་སྡོད་ཀྱི་ཡོད། ང་ཚོ་སྤུ་གུ་ལ་བསླབ་ཡ་དེ་གལ་ཆེན་པོ་དཔེ་རེད། ད་སྤུ་གུ་དང་ངོ་སྤྲོད་བྱེད་ཡ་སྤུ་གུ་དེ་ཚོ་བོད་སྐད་ནང་སྐད་ཆ་བཤད་དུས་ཡིན་ནའི་འདི་ལྟར་ཉམས་པའི་གི་གལ་ཆེན་པོ་གཅིག་ག་རེ་འདུག་ཟེར་ན་མཁས་དབང་བསྐྲུན་ཡ། མ་འོངས་པ་ན་བོད་ཡིག་ནང་ལོགས་ལ་དེབ་བྲིས་ཐུབ་མཁན། དཔྱད་རྩོམ་རྒྱག་ཐུབ་མཁན། སྔོན་མ་གི་ཅིག་དཔེ་ཆ་དེ་ཚོ་གང་ཚང་ལ་ཅིག་ཕར་ཀློག་ནས་འགྲེལ་བཤད་རྒྱག་ཐུབ་མཁན། ད་དེ་འདྲའི་གི་མཁས་དབང་བསྐྲུན་དགོས་ཀྱི་འདུག་བ། ལགས། མཁས་དབང་བསྐྲུན་པ་ཡིན་ན་མཁས་དབང་གང་ཚང་རྫོགས་པ་ཡིན་ན་ནི་རྒྱ་སྐད་རྒྱ་སྐད་ཅིག་གི་བོད་སྐད་ད་ང་ཚོ་ཕན་གྱི་རེད་བསམ་གྱི་མི་འདུག་ར་བ། བྱས་ཙང་འདི་ལྟེ་གནས་འདི་བརྒྱུད་ནས་ང་ཚོ་མཇུག་མ་མཁས་དབང་བསྐྲུན་ཐུབ་ཡ། འབུམ་རམས་པ་མང་པོ་བཏོན་ཐུབ་ཡ། ད་དེ་ཚོ་ང་ཚོའི་གི་འབད་བརྩོན། དེ་ནང་བཞིན་ད་དཔེ་ཆ་བྲིས་ཡ་ད་དེ་ཚོ་ད་ཡིན་ར། དེ་འདྲས་ཅིག་ཏན་ཏན་ང་ཚོ་ཆགས་དགོས་རེད། དེ་འདྲས་དམིགས་ཡུལ་ཅིག་འཛིན་དགོས་རེད་བསམ་གྱི་འདུག་ད་ལོ་20་རྗེས་ལ་དེ་འདྲས་ཅིག་ཆགས་ཡས་ཀྱི་སྨོན་འདུན་བྱེད་ཀྱི་ཡོད། རེ་བ་བྱེད་ཀྱི་ཡོད། ད་འདི་འགྲུབ་མ་འགྲུབ་ཅིག་ད་ང་ཚོ་ཆ་ཚང་རག་ལས་རེད་བསམ་གྱི་འདུག་ང་ཚོ་དེ་ལ་ཡོད་རྒྱུ་ལས་བྱེད་གཅིག་པོ་མ་རེད། ད་བོད་པ་སྤྱི་གི་བསམ་བློ་འཁྱེར་སྟངས་རེད། ཨ་ནི་ཅིག་གང་གོང་མའི་ལས་ཀ་བྱེད་སྟངས་རེད། འོག་ནས་རྒྱབ་སྐྱོར་གནང་སྟངས་རེད། ཨ་ནི་སློབ་ཕྲུག་ཚོ་གི་དགོངས་པ་བཞེས་སྟངས་རེད། དཀའ་ལས་རྒྱག་སྟངས་རེད། དེ་ཚོ་ཆ་ཚང་ལ་བདག་པོ་བྱེད་ཀྱི་རེད་བསམ་གྱི་འདུག་རྒན་ལགས་ངས་དྲི་བ་བཀོད་ཡ་ཆ་ཚང་དེ་འདྲ་ཞིག་རྒན་ལགས་མཐའ་མ་ག་རེ་གསུང་ཡ་འདི་འདྲ་ཡོད་ན་ཅིག་གསུང་ན། ད་སྤྱི་བཏང་ད་ལྟ་ད་ང་ཚོ་མཐོ་སློབ་འདི་སྐོར་ལ་ད་གིན་ནས་ཞུས་དེ་རེད། ཨ་ནི་ད་ལྟ་སྤྱི་ཟླ་བདུན་པའི་ཏ་རིག་10་ལ་ང་ཚོ་ད་ཅིག་སློབ་དུས་གསར་པ་འགོ་བཙུགས་པ་རེད། འདིའི་བར་མཚམས་ལ་ད་ང་ཚོ་ད་ལྟ་སློབ་འཇུག་གི་བརྒྱུད་རིམ་དེ་འགྲོ་བསྡད་ཡོད་རེད་པ། བྱས་ཙང་ཅིག་ང་ཚོ་དེ་ལ་ཡིན་པ་ན་BA BCom BCA BBA དེ་ཚོ་ཡོད་རེད། དེ་ནང་བཞིན་བོད་རིག་པའི་ནང་ལ་ཅིག་སློབ་སྦྱོང་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་དེ་ཚོ་ཡོད་རེད། ད་སོ་སོའི་གི་སློབ་ཕྲུག་དེ་འདྲ་ཡང་སོ་སོའི་སྤུ་གུ་དང་ཡང་ཅིག་ངོ་ཤེས་པ་དེ་འདྲ་ཡང་མཐོ་སློབ་བཙལ་ནས་མ་རག་པ་དེ་འདྲ་ཡོད་ན་ང་ཚོ་དེ་ལ་འཛུལ་ཞུགས་བྱེད་ཆོག་ཆོག་ཡོད་རེད། ང་ཚོ་དེ་ལ་སྤྱི་ཚོགས་དྲ་རྒྱ་ནང་ལ་གཟིགས་པ་ན་ངོ་དེབ་དང་དེ་ཚོ་ནང་གཟིགས་པ་ན་ང་ཚོའི་གི་མཐོ་སློབ་ཀྱི་མིང་ཐོག་ནས་དྲ་རྒྱ་ཡོད་རེད། དེའི་ནང་ལ་གསལ་ཐག་ཆོད་འགྲོ་སྟངས་དེ་ཚོ་དཔེ་ལས་སླ་པོ། རང་སློབ་ཕྲུག་དོན་གཉེར་དེ་ལ་སླེབས་ནས་ཅིག་ཨེཌ་མི་ཤན་ལེན་དེ་ཚོ་ཡིན་པ་ཡིན་ན་འགྲོ་སོང་མང་པོ་རེད། དུས་ཚོད་མང་པོ་བཏང་དགོས། ད་བྱས་ཙང་དྲ་རྒྱ་ཁ་རང་ནང་ནས་ཅིག་རྒྱང་ཤོག་ཆུང་ཆུང་ཅིག་ཡོད། ད་ག་རང་བརྒྱངས་ན་ང་ཚོ་དེ་ལ་ཅིག་ད་ལྟ་སྡེ་ཚན་སོ་སོ་སོའི་གི་ཨ་ནི་སློབ་འཇུག་གི་ངེས་སྟོན་པ་ཡོད་རེད། ཁོ་རང་ཚོ་ལ་འབྲེལ་བ་ཆགས་ཀྱི་རེད། ཨ་ནི་ཁ་ཐུག་ཁོང་ཚོས་ཀྱི་ཕར་ཨ་ནི་ཅིག་རྒྱང་ཤོག་རྒྱང་སྟངས་ནས་བྱས་ནས་རྒྱང་ཤོག་རྒྱག་སྟངས་ལབ་ཀྱི་རེད། སློབ་ཚན་གདམ་སྟངས་དང་ཆ་ཚང་ཅིག་ཁོ་རང་ཚོས་ཀྱི་ཨ་ནི་ཅིག་ལམ་སྟོན་བྱས་ནས་ཏག་ཏག་འགྲོ་ཐུབ་ཡ་བྱོས། ཨ་ནི་མཇུག་མ་སྤྱི་ཟླ་བདུན་པའི་གི་ཏ་རིག་སྤྱི་ཟླ་བདུན་པའི་གི་ཏ་རིག་8་9་ལ་ང་ཚོ་དེ་འཛོམས་ཡས་ཅིག་རེད། དེ་དུས་ཁ་ཐུག་ཕེབས་བྱས་ན་འགྲིག་པ་རེད། རེད་པ། བྱས་ཙང་དེ་ཅིག་སློབ་འཇུག་འགྲོ་སྟངས་དེ་དཔེ་ལས་སླ་པོ་ཅིག་ཡིན། ཨ་ནི་དེ་ཕེབས་པ་དང་ཨ་ནི་ང་ཚོ་དེ་ཅིག་ཕིས་དང་ཅིག་སློབ་ཡོན་དེ་ཚོ་ནི་དཔེ་ཆུང་ཆུང་དང་ད་ཅིག་ཏག་ཏག་འདྲ་བོ་ཅིག་ད་ངོ་ཚ་མ་འདྲ་བོ་ཅིག་ཡོད། བྱས་ཙང་འདི་ཅིག་ཞུ་འདོད་བྱུང་སོང་། ད་སོ་སོ་ངོ་ཤེས་པ་ཡིན་ན་རེད། ཡང་སློབ་ཕྲུག་ཡང་དེ་འདྲའི་འཛུལ་འདོད་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོའི་གི་དྲ་རྒྱ་དང་ངོ་དེབ་ཡིན་གཅིག་མིན་གཅིག་གཟིགས་རོགས་བྱས། འདིའི་བརྒྱུད་ནས་སློབ་འཇུག་གི་པྲོ་སེ་སི་འདི་དཔེ་ལས་སླ་པོ་ཡོད། ལགས་སོ། ནང་ད་གཙོ་བོ་དེ། ལགས་སོ། ཨ་ནི་ད་དེ་རིང་ང་ཚོ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བཅར་འདྲི་གི་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཐོག་མའི་དམིགས་ཡུལ་རེད། ཨ་ནི་དགོས་པ་རྒྱུ་མཚན་ག་རེ་ཡིན་མིན་བྱས། ལྷག་པར་དུ་ད་ལྟའི་ཆར་གྱི་སློབ་ཕྲུག་གི་ཁ་གྲངས་དང་དགེ་རྒན་གྱི་གནས་ཚད། ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་པའི་ཆོས་དང་རིག་གཞུང་ཉར་ཚགས་དང་འབྲེལ་བའི་ཐོག་ནས་ལས་གཞི་མང་པོ་ཞིག་སྤེལ་བསྡད་པའི་ཐོག་ལ་ཨ་ནི་ཁོང་ལ་སློབ་སྤྱི་འབུམ་རམས་པ་བསྟན་འཛིན་པ་སངས་ལགས་ཀྱིས་བཅར་འདྲི་ཞུས་པ་ཡིན། ང་ཚོ་རྗེས་མའི་ལེ་ཚན་ཅིག་ཡང་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།